ཨོཾ་མ་ཎི་པདྨེ་ཧཱུྃ། སྐྱབས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གནས་པར་གྱུར་ཅིག་གནས་པ་བདག་གིས་བྱའོ། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་ལམ་ཟབ་མོ་དང་པོ་ཆ་ཡི་བྱང་ཆུབ་ཀྱི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཆོས་སྒོམ་པ་ལ་འཇུག་པར་བགྱིའོ། སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་ལམ་ཟབ་མོ་དང་པོ་ཆ་ཡི་བྱང་ཆུབ་ཀྱི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཀྱི་སྒོམ་པ་ལ་འཇུག་པར་བགྱིའོ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་ལམ་ཟབ་མོ་དང་པོ་ཆ་ཡི་བྱང་ཆུབ་ཀྱི་སྒོ་ནས་བྱང་ཆུབ་ལམ་གྱི་རིམ་པའི་ཆོས་སྒོམ་པ་ལ་འཇུག་པར་བགྱིའོ། བཀྲ་ཤིས་བུམ་པ་འདི། སྣ་ཚོགས་ཆུ་སྐྱེས་གང་འདི་འགྲོ་བ་ཡི། ལས་དང་ཉོན་མོངས་དྲི་མ་ཀུན་སྦྱངས་ཏེ། བྱང་ཆུབ་སེམས་ཀྱི་དོན་གྱི་དོན་དུ། ཐུགས་རྗེ་ཆེ། ཡེ་ཤེས་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་དག་ཏུ་དཔལ་འབྱོར་ཕུན་སུམ་ཚོགས། ན་ཚ་བ་མེད་པ་ཐམས་ཅད་ཡིད་དུ་འོང་། དེ་དག་དྲིན་ཅན་རྩ་བ་དང་བརྒྱུད་པ་གཅིག་པའི་དཔལ་ལྡན་བླ་མ་དམ་པ་རྣམས། བཞེད་པའི་དོན་ཡང་ཡོངས་རྫོགས་བསྟན་པའི་མངའ་བདག་ཕྱག་ན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་ཡེ་ཤེས་ཕྲིན་ལས་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། སངས་རྒྱས་ཟབ་མོ་ཞི་བའི་ཡུལ་དུ་དབུ་བ་སྤྱི་བོ་ཐམས་ཅད་འགྲོ་བའི་དོན་དུ་གཤེགས་སོ། གཤེགས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། བཅས་པ་རྣམས་ལ་སངས་རྒྱས་སུ་མ་ལ་ལུས་ཀྱི་ཉམས་ཀྱི་མི་འགྱུར་རི་མོ་འདི་དག་ཤེས་པའི་དམ་པའི་ཆོས་ཉིད་ཀྱི་ལ་འདི། ལྷ་ཡི་གེ་དག་ལ་དམ་པའི་ཆོས་ཉིད་དུ་རུང་དེ་དག་མི་ཡི་ཆོས་རུང་དང་འགྲོ་བ་ཀུན་གྱི་དོན་དུ་ཇི་ལྟར་བ་ཐམས་ཅད་ཀྱི་དུ་བདག་གིས་ཆོས་སྟོན་ཏོ། བསྐལ་པ་སྟོང་དུ་ཐོས་པ་རབ་དཀའ་ཞིང་གང་ཞིག་དེ་ལ་ཚིག་གིས་འདི་བདེ་བ་དེ་བཞིན་གསུངས་པའི་དུས་ཀྱི་ཆོས་ཀྱི་དོན་བདག་གིས་ཤེས་ཀྱི་ཆོས་རྣམས་གུས་པས་ཉོན། བདག་གིས་ཤེས་ཀྱི་ཆོས་རྣམས་གུས་པས་ཉོན། འོ་ལགས་སོ། དེ་ཡང་དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པའི། སེམས་ཀྱི་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་ནི། ཚོགས་གཉིས་སྒོ་ན་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྨོན་པའི་བསོད་ནམས་གཏེར། གསུངས་པ་ནང་ལྟར་གྱི། འོ་ད་དེ་ལྟ་བུའི་དེ་ནི་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་དེ། འོ་ད་དེ་ནི་དགེ་བ་གང་ཡིན་ན་ཡང་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་ཆེད་དུ་ཐོག་ནས་ད་ཀུན་སློང་རྣམ་པར་དག་པ་ཅིག་དང་ལྡན་པའི་སྒོ་ནས་འོ་ད་གསན་དགོས་ཡ་ཅིག་དེ་འདྲ་ཡིན་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་དེ་ནི་བསྐལ་པ་དུ་མར་རབ་དགོངས་ལྡན་པ་ཡི། ཐུབ་དབང་རྣམས་ཀྱིས་དེ་ཡི་ཕན་པ་གཟིགས། གསུངས་པ་ནང་ལྟར་གྱི་ད་ང་རང་ཚོའི་ཆོས་གཅིག་ལ་ཡ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་དུ་འགྲོ་བའི་འོ་ད་དེ་འདྲའི་ཆོས་གཅིག་ལ་ཡ་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་འདི་ལས་ལྷག་པ་ཅིག་ད་རྒྱལ་བ་རྣམས་ཀྱིས་མ་དགོངས་པ་ཅིག་མེད། དེ་འདྲ་ཡིན་པ་ཡིན་ཙང་འོ་དེ་ནི་རྒྱལ་བ་ཐམས་ཅད་ཀྱི་དེ་ནི་དགོངས་པ་འོ་དེ་ཉམས་ལེན་གྱི་མཐིལ་དུ་གྱུར་པ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་ད་དེ་ལྟ་བུ་སྐྱེད་པར་བྱེད་པ་ལ་ཨ་ནི་ཚོགས་གཉིས་རླབས་པོ་ཆེ་བསགས་པའི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྦྱངས་པ་མ་གཏོགས་འོ་ད་དེ་གའི་དེ་ག་ཞིག་ཅིག་གི་དེ་ནི་སྐྱེ་ཐུབ་ཡ་མེད་པ་ཡིན་ཙང་། དེ་ལྟ་བུའི་ད་འོ་ད་དེ་ནི་བས་ད་དགེ་བ་བླ་ན་མེད་པ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མཁན་དེ་ཡང་དག་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་དེ་འདྲ་གི་ད་ཐོབ་འདོད་ཀྱི་བློ་ཅིག་གིས་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་སྐྱེད་པར་བྱེད་པ་ལ་དེའི་སྔོན་ལ་རྒྱུ་ཚོགས་འོ་ད་སྙིང་རྗེ་ཚད་ལོངས་པ་ཅིག་གི་ཐོག་ནས་ཨ་ནི་སྙིང་རྗེ་ཆེན་པོས་རྒྱུ་བྱས་པ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་བ་རེད། དེ་ལྟ་བུ་དེ་ནི་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཨ་ནི་ང་རང་ཚོའི་རང་ཤུགས་ཀྱིས་སྐྱེ་མི་ཐུབ་པ་ཡིན་ཙང་དེའི་རྒྱུ་ལ་ཡ་ཨ་ནི་ངེས་འབྱུང་ཟེར་མཁན་ཅིག་ངེས་འབྱུང་ཟེར་ཡ་ལ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་དེ་ནི་འཇིགས་ཤིང་སྐྲག་པའི་འོ་ད་འཇིགས་ཤིང་སྐྲག་པའི་དེ་འདྲའི་གི་ད། དེ་ལས་དེ་ནས་ཐར་དགོས་ཀྱི་འདུག་སྙམ་པའི་འོ་ད་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཞིག་མ་སྐྱེས་པ་ཡིན་ན་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་ཐུབ་ཡ་མེད་པ་ཡིན་པ། དེ་འདྲ་བའི་དེ་ནས་ངེས་འབྱུང་དེ་ཡོང་བར་བྱེད་པ་ལ་ཨ་ནི་ང་རང་ཚོའི་བི་གའི་འཁོར་བ་དང་ངན་སོང་གི་སྡུག་བསྔལ་ངོ་འཕྲོད་པ་བྱེད། ལྷག་པར་དུ་ཨ་ནི་ང་རང་ཚོའི་འཁོར་བའི་སྡུག་བསྔལ་འདི་བས་འཕྲལ་སེལ་གྱི་བདེ་བ་དེ་ཡང་དེ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་འོ་ད་དེ་འདྲ་གི་དེ་ནས་ངོ་འཕྲོད་པ་བྱས་ནས་ད་དེ་ལ་ཐར་དགོས་པའི་འོ་ད་ཐར་འདོད་ཀྱི་བློ་ཅིག་སྐྱེས་དེ་ཐར་བར་བྱེད་པ་ལ་ཨ་ནི་འདི་དེ་འདྲ་གི་ད་འོ་ད་ཐར་དགོས་པའི་གི་དེ་ནི་རྒྱུ་མཚན་དང་ཐར་བའི་ཐབས་ཇི་ལྟར་ཡོད་མེད་དེ་བཙལ་ཡོང་དུས་ག་ན་ཨ་ནི་འདི་འོ་ད་སྐྱབས་འགྲོ་རྣམ་པར་དག་པ་བྱེད་དགོས་ཡ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དཀོན་མཆོག་གསུམ་ལ་སྙིང་ཐག་པའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་ནས་དེ་ལྟ་བུའི་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡ་ཨ་ནི་འདི་འདྲ་ཡིན་པ་ད་སྡུག་བསྔལ་ལས་སྐྱོབ་པར་ནུས་པ་དང་འོ་ད་དེ་ནི་སྐྱབས་བསླུ་བ་མེད་པ་ཡིན་པ་དང་ད་ཡིད་ཆེས་ཀྱི་དད་པ་དང་དེ་ལས་སྐྱོབ་པའི་ནུས་པ་ཡོད་པའི་འོ་ད་དེ་འདྲའི་གི་ད་འོ་ད་སྐྱབས་འགྲོའི་རྒྱུ་གཉིས་རྣམ་པ་ཚང་བའི་སྒོ་ནས་འོ་ད་སྐྱེ་དགོས་ཡིན་པ་རེད། འོ་ད་དེ་འདྲའི་བྱས་ནས་ད་དེ་ལྟ་བུའི་སྐྱབས་འགྲོ་རྣམ་པར་དག་པ་ཅིག་གི་སྒོ་ནས་འོ་ད་ནི་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་འོ་ད་མ་མཐའ་ཡིན་ན་ནང་པ་སངས་རྒྱས་པའི་ནི་སྒོ་ཚུད་པ་ཅིག་གི་ཐོག་ནས་ད་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་རེད། དེ་ལྟ་བུའི་སྐྱབས་འགྲོ་བསྟེན། ཨ་ནི་སྐྱབས་འགྲོ་རྣམ་པར་དག་པ་ཅིག་མེད་ན་ཡང་ང་རང་ཚོས་ཨ་ནི་ནང་པ་སངས་རྒྱས་པའི་དེ་ནི་ཆོས་སྒོ་ལ་ཡང་དེ་ནི་ཚུད་ཀྱི་མེད་གསུང་བ་ཡིན་ཙང་འོ་ད་དེ་ཡག་པོ་ཅིག་ད་གཞི་རྟེན་དེ་གི་ད་སྐྱབས་འགྲོ་རྣམ་པར་དག་པ་ཅིག་གི་སྒོ་ནས་འོ་ད་དེ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་རྒྱུ་ལེགས་པར་སྦྱངས་པའི་སྒོ་ནས་ད་བྱང་ཆུབ་ཀྱི་སེམས་འོ་ད་སྐྱེ་དགོས་ཡ་ཅིག་དེ་འདྲ་ཡིན་པ་རེད། ད་ལས་ནི་དེ་རིང་ཡིན་གཅིག་གི་ང་རང་ཚོས་དེ་ནི་བྱང་ཆུབ་ལམ་གྱི་རིམ་པ་ཆོས་ཉན་བཤད་བྱས་ནས་ད་དགེ་བ་རླབས་པོ་ཆེ་བསགས་བྱས་ནས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་ཡང་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་སྨོན་འཇུག་གཉིས་ཀྱི་དེ་ནི་སྡོམ་པ་ཟིན་ནས་ད་བྱང་ཆུབ་ཀྱི་ད་དགེ་བ་གང་བསགས་པ་དེ་འོ་ད་རྫོགས་པ་སངས་རྒྱས་ཀྱི་གོ་འཕང་ལ་ཡང་འགྲུབ་ཡ་གི་ད་ང་རང་ཚོ་བསྔོ་བ་བྱེད་ཡ་དང་སྨོན་ལམ་བྱེད་ཡ་དང་ཨ་ནི་དགེ་བ་དེ་ཡང་ད་དེ་རིང་ང་རང་ཚོ་དགེ་བ་བསགས་བཞག་པ་དེ་དེ་ནི་བསྔོ་བ་དང་དེ་ནི་སྨོན་ལམ་རྣམ་པར་དག་པ་ཅིག་གི་སྒོ་ནས་ཟིན་པ་བྱས་ནས་མེད་པ་ཡིན་ན། ཨ་ནི་དགེ་བ་དེ་ང་རང་ཚོ་མགོ་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རིང་ཨ་ནི་ང་རང་ཚོ་དགེ་བ་བསགས་བཞག་པ་དེས་མཚོན་པའི་ཨ་ནི་དུས་གསུམ་གྱི་དགེ་བ་ཚང་མ་ལ་ཡང་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་རྗེ་བཙུན་བྱམས་པ་མགོན་པོའི་དེ་ནི་འོ་ད་དེ་ནི་རེ་བ་དང་ཞིང་ཁམས་འོ་ད་བསམ་བློ་བཏང་བྱས་ནས་ད་ཇི་སྲིད་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ད་དགེ་བ་ཨ་ནི་རྫོགས་ཐབས་མེད་པ་ཟད་ཐབས་མེད་པ་ཅིག་གི་སྒོ་ནས་ཨ་ནི་བསྔོ་བ་བྱེད་ཡ། དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཆེད་དུ་ད་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ནས་འོ་ད་དེ་ནི་དགེ་བ་ཡོངས་སུ་རྫོགས་པ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་ད་དགོས་པ་ཡིན་ཙང་ད་བཤད་པ་མང་པོ་ཞུ་མི་དགོས་ཅིག་ཁ་སང་ད་ང་རང་ཚོ་མང་པོ་ཅིག་ད་ཞུས་པ་ཡིན་ཙང་ད་དེ་རིང་སྡོམ་པ་བཟུང་ཡ་དེ་ལ་ནི་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་འོ་ད་དེ་རིང་གི་སྡོམ་པ་སེམས་བསྐྱེད་ཀྱི་སྡོམ་པ་བཟུང་ཡ། ད་དེ་ལ་དེ་ནི་འོ་དེ་ནི། འདི་འདྲ་ཡིན་པ་རེད། ད་དང་པོ་དེ་ནི། འདི་སེམས་བསྐྱེད་ཀྱི་ཆོ་ག་བཟུང་ཡས་ཚུལ་དེ་ལ་དེ་ནི་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པ་དང་། ཐོབ་པ་མི་ཉམས་པར་བསྲུང་བ་ཟེར་གྱི་ཡོད་རེད། དང་པོ་དེ་ནི་སེམས་བསྐྱེད་ཀྱི་ཆོ་ག་བསྲུང་བ་ཞེས་པ་དེ་ལ་དེ་ནི། དེ་ནི་སེམས་བསྐྱེད་ལ་དེ་ནི་མྱོང་བ་སྣེ་ཟིན་སྐྱེས་ནས་བཟུང་ན་སྡོམ་པ་སྐྱེ་བ་ཡིན་གྱི། མྱོང་བ་གང་ཡང་མེད་པར་ཚིག་ཙམ་རྗེས་ཟློས་བྱས་པས་མི་ཕན། དེ་འདྲ་ཡིན་པ་ཡིན་ཙང་མ་མཐའ་ཡིན་ན་ང་རང་ཚོས་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་བཅོས་མ་མེད་པ་ཡིན་ན་ཡང་བཅོས་མིན་གྱི་ད་ང་ཚོ་བཅོས་ནས་རེད་བ། ད་འོ་དེ་འདྲ་གི་ད་མྱོང་བ་སྣེ་ཟིན་ཙམ་ཞིག་ད་མེད་ན་མི་འགྲིག་པ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་ད་མ་གཞི་ཁ་སང་ཁ་ཉིན་མང་པོ་ཞིག་ཞུས་ཚར་བ་ཡིན་ཙང་བྱང་ཆུབ་ཀྱི་སེམས་སྐྱེ་བའི་རིམ་པ་དང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་སོགས་པ་དེ་ཚོ་ཡག་པོ་ཅིག་བསམ་བློ་བཏང་ནས། ད་དེ་རིང་གི་ཁྱད་པར་དུ་བོད་སྐད་དུ་ནི་འོ་ད་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་དུས་ལེགས་པར་སྦྱངས་པའི་ཐོག་ནས། ལྷག་པར་དུ་ནི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་རྣམ་པར་དག་པ་ཅིག་ཡོད་པའི་ཐོག་ནས་ནི་སྡོམ་པ་བཟུང་དགོས་དེ་འདྲ་ཡིན་པ་རེད། དེ་ནི་ད་དེ་ལ་ཡང་དེ་ནི་འོན་ཀྱང་སྡོམ་པ་དེ་ནི་སྐྱེ་བའི་དུས་ཀྱི་མྱོང་བ་སྐད་ཅིག་མ་སྐྱེས་པ་ཡིན་ན་ཡང་དེ་ལྟར་བླངས་པ་ཡིན་ན་བག་ཆགས་འཇོག་པ་ཙམ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་མྱོང་བ་སྐྱེས་པ་དག་གིས་དེ་ནི་དམིགས་པ་སོགས་ནན་ཏན་དུ་བྱས་ནས་བླངས་ན་ཡུལ་ཁྱད་པར་ཅན་ལ་བརྟེན་ནས་བྱང་སྡོམ་ཐོབ་པ་ཡིན། ད་སེམས་བསྐྱེད་གོང་ནས་གོང་དུ་འཕེལ་ཞིང་བརྟན་པོར་འགྱུར་བའི་ཆེད་དུ། འོ་དེ་ཡང་དེ་ནི་སེམས་བསྐྱེད་ལ་དེ་ནི་ཁ་སང་ཞུས་པ་ནང་ལྟར་སྟ་གོན་འོ་ད་དེ་ནི་མེད་པར་བྱེད་པའི་ཨ་ནི་བསྡུས་པ་བྱས་ནས། ད་ནམ་རྒྱུན་ང་རང་ཚོ་སྟ་གོན་དེ་དེ་འདྲ་གི་གྲ་སྒྲིག་མེད་པའི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད། དགེ་བ་གང་འདྲ་ཞིག་བསགས་པ་ག་དུས་ཡིན་པ་ཡིན་ན་འདྲ། ཨ་ནི་དུས་རྒྱུན་དུ་ཡིན་པ་ཡིན་ན་གང་ལྟར་སེམས་བསྐྱེད་ཆོ་ག་བཟུང་ཡག་གི་བི་ད་ཚིག་མང་ཉུང་ཅིག་རེད་མ་གཏོགས་ཞོགས་ཐག་རེ་ཞིག་ང་རང་ཚོ་ད་སྐྱབས་འགྲོ་སེམས་བསྐྱེད་བཏོན་གྱི་ཡོད་རེད། བཏོན་པའི་སྐབས་སུ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་འདྲ་བཟུང་གི་ཡིན་ན་དེ་ནི་དགེ་བ་བླ་ན་མེད་པ་ཅིག་ཡོང་གི་ཡོད་རེད། འོ་ད་ཉིན་གཅིག་ལ་སྟ་གོན་དང་དངོས་གཞི་གཉིས་ཀ་བྱས་རྫོགས་པ་བྱས་ནས་འོ་ད་བྱེད་ཡག་གི་ཨ་ནི་འབྲས་བུ་ཅིག་ནི་དེ་ནི་འཆར་གཞི་ད་འཆར་གཞི་ཡོད་པ་དེ་ཚོ་མར་ཞུས་བཞག་གི་ཡིན་ན། དེ་ནི་འཆར་གཞི་ཉམས་མི་འགྲོ་བ་དང་། འོ་ད་རྗེས་སུ་ཡང་དེ་ནི་འོ་ད་རྣམ་པ་ཚོ་གི་དེ་ནི་འཆར་གཞི་འདི་འདྲ་ཅིག་གི་ཐོག་ནས་ད་འོ་དེ་ནི་རྒྱས་བསྡུས་ག་འདྲ་ཅིག་གི་ཐོག་ནས་ཡིན་པ་ཡིན་ན་གནང་ཆོག་ཆོག་གི་དེ་འདྲ་ཡི་ད་འཆར་གཞི་མ་ཉམས་པ་ཡོང་གི་ཡོད་རེད་པ། དེ་ནི་སྟ་གོན་ཉིན་གཅིག་བྱས། དངོས་གཞི་ཉིན་གཅིག་བྱས་ད་རྒྱས་པོ་བྱས་ནས་འོ་དེ་འདྲ་གནང་ཡག་གི་འཆར་གཞི་ཡང་ཡོད་རེད་རྣམ་པ་ཚོ། འོ་དེ་འདྲ་ཡོད་པ་ཡིན་ཙང་། དེ་ནི་དེ་འདྲ་གི་ད་འཆར་གཞི་མི་འདྲ་བ་གསུམ། ད་ད་ལམ་ང་རང་ཚོ་གི་དེ་ནི་ཕྱི་མ་ལྟར་བྱས་ནས་ད་མ་རེད། དང་པོའི་ལུགས་ལྟར་བྱས་ནས་ཨ་ནི་ཚོགས་ཐེངས་དང་པོ་ལ་ཡ་ཨ་ནི་སློབ་མ་ཚོ་གི་ཡ་ད་དེ་ནི་ཆོས་ཞུ་བ་རྣམས་ཀྱི་དེ་ནི་མདོ་ཀློག་པ་དང་འོ་ད་གཏོར་མ་གཏོང་བ་ལ་སོགས་པ་དེ་རིང་གི་ད་བསོད་ནམས་ཚོགས་རྫོགས་ཡ་གི་འོ་དེ་འདྲ་ཨ་ནི་འཆར་གཞི་མ་ཉམས་པ་དེ་ཡོད་པ་བྱས། ད་དེ་ནས་ཨ་ནི་ཆོས་ཐུན་གཉིས་པ་ལ་ཡ་ཨ་ནི་བཀའ་ཆོས་གནང་མཁན་གྱི་བླ་མ་ཡ་གདན་འདྲེན་ཞུས་ནས་ཨ་ནི་བཞུགས་ཁྲི་ལ་ཡ་འཁོད་བྱས་ནས། འོ་ད་དེ་འདྲ་བྱས་ནས་ཨ་ནི་སྦྱོར་བའི་ཆོས་དྲུག་དེ་ནི་ཆོས་ཁྲིད་རྒྱས་པ་བཏང་། འོ་དེ་འདྲ་གི་ད་འཆར་གཞི་ཐུན་མོང་མ་ཡིན་པ་ཡོད་རེད། ད་སྦྱོར་ཆོས་ད་རེས་ང་རང་ཚོ་སྦྱོར་ཆོས་བཏང་ཡ་དེ་ཨ་ནི་གྲྭ་ཚང་གི་དེ་ཨ་ནི་ཐུན་མོང་མ་ཡིན་པ་གནང་ཡ་དེ་སྦྱོར་ཆོས་དེའི་ཐོག་ནས་ཨ་ནི་རྣམ་པ་བྱས་ནས་དེ་ཚོ་རེད། ཨ་ནི་ནམ་རྒྱུན་གྱི་གསུང་ཆོས་དེ་འདྲ་ག་ལ་ཡ་སྐབས་སུ་སྦྱོར་ཆོས་སྐལ་བཟང་མགྲིན་ཆེན་ཐོག་ནས་ད་ག་ད་སྦྱོར་ཆོས་ག་འདྲ་ཡིན་པ་ཡིན་ན་ཁྱད་པར་ཡོད་མ་རེད། དེ་འདྲ་བའི་ཆོས་ཁྲིད་རྒྱས་པའི་ཐོག་ནས་བཏང་། འོ་དེའི་གང་ག་དེ་ནི་སེམས་བསྐྱེད་ཀྱི་སྡོམ་པ་བཟུང་བ་ལ་ཨ་ནི་ཚོགས་བསགས་ཡ་དེ་སྒྲིབ་པ་སྦྱོང་ཡ་གི་ཆེད་ཡིན་པ་རེད། འོ་དེ་ནས་ཨ་ནི་བླ་མ་རྣམ་པ་ཚོ་གི་འཆར་གཞི་ཡང་མ་ཉམས་པ། འོ་དེ་དེ་འདྲ་བྱས་ནས་ཡོད་རེད། དེ་ནས་རྒྱས་པོ་ཞེ་པོ་དེ་འདྲ་བྱས་པ་ཡིན་ན་ད་ང་རང་ཚོ་དུས་ཚོད་ཡང་ཞེ་དྲག་ཡོད་མ་རེད་མ་གཏོགས་རྒྱས་པོ་དེ་འདྲ་བྱས་པ་ཡིན་པ་ཡིན་ན་ཨ་ནི་ཕར་ཉི་མ་གཅིག་ཙམ་གྱི་བར་འགོར་འགྲོ་ཡ་གི་ཨ་ནི་སྦྱོར་ཆོས་དེ་ཚོ། འོ་ནི་བྱས་ནས་ནི་གཉན་ས་ཉིན་འདི་ཚོ་ལྟ་ལ་སོགས་པ་དེ་ཚོ་གནང་བྱས་ནས་འོ་ད་དེ་གའི་འཆར་གཞི་མ་ཉམས་པར་ཡོད་པ་དེ་ཡོད་པ་ཞུས་བཞག་ན་ཡག་པོ་ཡོད་པ་རེད། འོ་འདུག་སེ་གནང་ནས་ལྟ་དེ་ཚོ་གནང་ནས་ཞེ་པོ་ཞིག་བྱས་ནས་དེ་ཞེ་པོ་འགོར་འགྲོ་གི་ཡོད་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་བྱུང་ན་ཡང་རང་ཁུལ་གྱི་ཉི་མ་རྟག་པ་རེ་ཞིག་དེ་ནི་སྦྱོར་ཆོས་བཏང་ནས་འདུག་སེ་གནང་གི་ཡོད་རེད། དེ་མེད་ན་ཡང་འོ་ད་ཐོག་ཐོག་བར་གསུམ་ལ་གནང་ཡ་ན་དེ་འདྲ་མེད་ན་ཡང་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཁ་ཐུག་ལ་ད་ང་རང་ཚོ་ཆོས་འོ་ད་དེ་འཆར་གཞི་མ་ཉམས་པ་བྱས་ནས་འདུག་སེ་གནང་གི་ཡོད་རེད། ད་དེ་འདུག་སེ་ཐུགས་ལ་བཞག་པ་ཡིན་ན། ད་དེ་ནས་ཨ་ནི་སྡོམ་པ་ཞུ་ཡི་དེའི་རྗེས་ལ་དེ་ནི་སེམས་བསྐྱེད་ཀྱི་སྡོམ་པ་ཞུ་ཡི་ཡོད་ན་དེ་ནི་གསོལ་འདེབས་མཎྜལ་འབུལ་སྐབས་སེམས་བསྐྱེད་ཀྱི་རྫས་རྣམས་ཁ་སང་ཞུས་པ་ནང་དུ་སོ་སོའི་ཕྱག་ཏུ་བཟུང་སྟེ་མཎྜལ་མཇུག་བླ་མའི་སྐུ་མདུན་དུ་ཨ་ནི་ཕུལ་ནས་སྤུངས་ཟིན་མཚམས་ཨ་ནི་བླ་མ་རིན་པོ་ཆེ་ནས་ད་འདུག་སེ་མ་བྱས་ནས་ཨ་ནི་སྔོན་འགྲོ་ཆོས་བཤད་བྱས་ནས་འོ་ད་ད་ལྟ་ཞུ་ཡ་དེ་འདུག་སེ་རེད། འོ་ད་དེ་ནི། འོ་ད་དེ་ནི་འདི་རེད་ད། ད་ལྟ་དེ་ནི་ལུང་དྲངས་ནས་ཨ་ནི་མ་ཞུ་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འོ་ད་གསུངས་བསྡད་པ་ད། ཕྱག་བཞེས་ཐུན་མོང་མ་ཡིན་པ་ཡོད་པ་ཡིན་ཙང་འདི་ག་དུས་ཡིན་ན་ད་མ་ཞུ་ཡ་ཡོད་འོ་འདུག་སེ་རེད། ཕྱག་བཞེས་བྱས་ནས་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་ལྡན། ཚོགས་གཉིས་ཀུན་ལ་སེམས་རྒྱུད་རྩི་དང་བུ་རམ་ཆང་། ལེགས་ཚོགས་འདོད་པའི་བསོད་ནམས་གཏེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐམས་ཅད་ཀྱིས་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས། དེ་ལྟར་དེ་ནི་གསུངས་པ་ནང་ལྟར་གྱི་སེམས་བསྐྱེད་ཀྱི་ཕན་ཡོན་འོ་ད་ད་མ་གཞི་ནས་ ད་ཁ་སང་ཁ་ཉིན་མང་པོ་ཅིག་ཞུས་པ་ཡིན་ཙང་ད་དེ་འགྲིག་པ་བྱས། འོ་ད་དལ་འབྱོར་རྙེད་དཀའ་ནས་བཟུང་སྟེ་ག་ད་ད་གོ་རིམ་མ་ཆག་གོ་རིམ་འདི་ནི་མཐའ་ཆག་ལ་བཟོས་ནས་ཡིད་ཁུལ་བྱས་ནས་དེ་ནི་བློ་སྦྱང་དགོས་ཡ། འོ་ད་དེ་འདྲ་ཡིན་པ་རེད། འོ་ད་དམིགས་པ་གསལ་འདེབས་ཀྱི་སྐབས་དེ་ནི་རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་འཁོད་པར་མོས་ནས། ད་དེ་རིང་ང་རང་གཅིག་པུ་བྱང་ཆུབ་སེམས་བསྐྱེད་སྡོམ་པ་བཟུང་དེ་འདྲ་ཡིན་ཙང་རང་གཅིག་པུ་མ་ཡིན་པར་རང་གི་མཐའ་འཁོར་དུ་ཡང་དེ་ནི་འདི་ན་ཐ་ན་འབུ་སྲིན་ཚུན་ཆད་འགྲོ་བ་སེམས་ཅན་ཐམས་ཅད་ཚང་མ་མིའི་རྣམ་པ་ཅན་དུ་འོ་ནི་སྨུག་ཤིག་ཤིག་འདྲ་བ་ཅན་དེ་རང་གི་མཐའ་འཁོར་དུ་ཡོད་པ་བྱས། དེའི་ནང་ནས་ཨ་ནི་སོ་སོ་ཡང་དབུ་མཛད་སོགས་འདྲ་བོ་གཙོ་བོ་འདྲ་བོ་དེ་བྱས་ནས་ཨ་ནི་ཁོང་ཚོ་གི་ཡང་མགོ་འདྲེན་འདྲ་བོ་བྱས་ནས་ཨ་ནི་སྡོམ་པ་བཟུང་། འོ་ད་རྗེས་ཟློས་གནང་ཡ་དེ་ཚོ་ཚང་མ་ལ་འདི་ནི་སེམས་ཅན་ཐམས་ཅད་ཀྱི་མཉམ་དུ་ལ་ཡ་འོ་སྡོམ་པ་བཟུང་གི་ཡོད་བསམ་པ་དེ་འདྲ་ཞིག་ཡོད་རྣམ་པ་ཅན་ནས་འོ་དེ་འདྲ་གི་ད་ཐུགས་ཀྱི་བྱ་ཡ་གཅིག་རེད། དེ་ཡང་འགྲོ་བ་རིགས་དྲུག་ཐམས་ཅད་འདི་ནི་མི་ཡི་རྣམ་པ་ཅན་དུ་ཤ་སྟག་མོས་དགོས། ཕོ་རིགས་ཀྱི་དེ་ནི་སེམས་ཅན་ཐམས་ཅད་འདི་ནི་རང་གི་ཕ་དང་མོའི་རིགས་ཀྱི་སེམས་ཅན་ཐམས་ཅད་རང་གི་མ་རྒན་མོའི་རྣམ་པ་གཡས་གཡོན་དུ་གསལ་བཏབ། རེད་བ། ད་རང་གི་མཐའ་འཁོར་དུ། དེ་ནས་ཨ་ནི་བླ་མ་ཐུབ་པའི་དབང་པོར་གསལ་བའི་མཐའ་འཁོར་དེ་ལ་ཨ་ནི་བསྐལ་བཟང་གི་སངས་རྒྱས་1000་ལ་སོགས་པའི་སངས་རྒྱས་ཀྱིས་བསྐོར་བ་དང་། དེ་འདྲ་གི་ད་སྤྱན་འདྲེན་པའི་བླ་མ་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་ཨ་ནི་གཏུམ་མོ་ཡིན་པའི་ལྷ་མོ་གསལ་ལ་བཙུགས་ཏེ་ཨ་ནི་རེད་བ་ད། འོ་ད་བུ་མོ་ཚོ་དེ་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་འོ་ན་གནང་དགོས་ཡ་དེ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་གིན་ཞུས་པ་ནང་ལྟར་རང་ཉིད་ཀྱི་སྡོམ་པ་བཟུང་ཡོང་དུས་སྐྱབས་འགྲོ་དང་སེམས་བསྐྱེད་བྱེད་ཡོང་དུས་རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་ཨ་ནི་ཕ་མའི་ད་ནི་ཕ་དང་མ་ཡི་རྣམ་པ་གི་ཐོག་ནས་ཨ་ནི་སོ་སོའི་འོ་ད་དམིགས་རྣམ་བཅོས་ནས་སྒོམ་ཡོད་ཙང་ཚང་མ་ལོག་གི་མཉམ་དུ་ཡང་འོ་ད་ནི་སྡོམ་པ་བླང་གི་ཡོད་ཟེར་སྐྱབས་འགྲོ་བྱེད་ཀྱི་ཡོད་བསམ་པ་བྱས་ནས་ཨ་ནི་པུས་མོ་བཙུགས་བྱས་ནས་ཨ་ནི་ལས། ད་འདི་ལ་ཡང་དང་པོ་དེ་ལ་ཨ་ནི་སངས་རྒྱས་ཆོས་ཚོགས་མ་དེ་སྟོན་གྱི་ཡོད། སངས་རྒྱས་ཆོས་ཚོགས་མ། ད་དེ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བྱས་ནས་ད་དེ་གི་དེ་ནི་སྨོན་སེམས་བཟུང་གི་ཡོད་རེད། ད་དེ་ཚར་གསུམ་བྱས་ནས་ད་ངས་བཤད་པ་མང་པོ་ཞུ་མི་དགོས་པ་བྱས། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་དུས་གང་ན་ད་ས་ཡག་པོ་ཅིག་བཏབ་ནས་འོ་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཅི་ནས་ཀྱང་ཐོབ་པར་ཤོག་ཐོབ་པར་བྱ་བྱེད་མཁན་ཡིན་བསམ་པ་འདྲ་བོ་དེ་འདྲའི་གི་ཐོག་ནས་ད་དམིགས་རྣམ་ཡག་པོ་ཅིག་སྐྱོང་ནས་ད་སྨོན་པའི་ཡུལ་དུ་བྱས་ནས་བྱང་ཆུབ་ཀྱི་སེམས་བཟུང་ནས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་མཁན་ཡིན་ཐོབ་པར་ཤོག་བསམ་པའི་བློ་གཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད། ད་དེ་འདྲའི་གི་དམིགས་རྣམ་ཡག་པོ་ཞིག་སྐྱོང་ནས་ཨ་ནི་དེ་ལྟ་བུའི་སྨོན་པ་བྱང་ཆུབ་ཀྱི་སེམས་བཟུང་གི་ཡིན་སྙམ་པ་བྱས་ནས། ད་འོ་ན་ཞབས་བདེ་པོ་འདྲ་བོ་ཡོད་དེ་འདྲ་ཡིན་ན་ཨ་ནི་པུས་མོ་གཡས་པ་དེ་བཙུགས། ཨ་ནི་དེ་མེད་པའི་ཞབས་བཞག་འདི་ཚོ་བདེ་པོ་མེད་དེ་འདྲ་དེ་འདྲ་ཨ་ནི་ནད་པ་འདྲ་བོ་ཡིན་ན་ཨ་ནི་ག་ག་ད་ག་རང་རང་འཇགས་བཞུགས་བྱས་ནས་འོ་ད་འདི་རྗེས་ཟློས་བྱེད་ཡག་རེད། དེ་མིན་ཡིན་ན་ཨ་ནི་ཡང་པུས་མོ་བཙུགས་བྱས་ཙོག་ཙོག་འདྲ་བོ་གནང་དགོས་ཡག་དེ་རེད། ཅོག་ཙེ་ཙོག་ཙོག་གནང་བྱས་ནས་ཨ་ནི་སྡོམ་པ་དེ་རེད་སོང་། གཞན་པ་འདི་ཞབས་བཞག་བདེ་པོ་མེད་མེད་ཡིན་ན་རང་འཇགས་དེ་བཞུགས་བཞག་ནས་དཀོན་མཆོག་གསུམ་ལ་ཐག་པ་ནས་ཨ་ནི་སྐྱབས་སུ་འགྲོ་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཨ་ནི་སྐྱབས་སུ་མཆིའོ་བསམ་པ་བྱས་ནས་ད་སྐྱབས་འགྲོ་རྣམ་དག་གི་སེམས་ཀྱི་སྒོ་ནས་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར་དུས་ཨ་ནི་རང་གིས་བས་འོ་ད་ག་ཚོད་ཁ་ཉིན་ནས་འདི་གི་ད་བས་འོ་ད་དལ་འབྱོར་རྙེད་དཀའ་ནས་བཟུང་བྱས་ནས་འོ་ད་ད་ལྟ་བར་དུ་བས་དེ་ནས་བས་དགེ་བ་གང་བསགས་བཞག་པ་དང་སྨོན་ལམ་གང་སྐྱོང་བར་བྱེད་པ་དེ་འདྲ་བའི་དེ་ནི་བསོད་ནམས་ཀྱི་དགེ་བ་དེ་ལྟ་བུ། འགྲོ་ལ་ཕན་ཕྱིར་ཟེར། ད་དེ་གའི་ཐམས་ཅད་ལ་ཨ་ནི་སངས་རྒྱས་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པ་བྱས་ནས་དེའི་ཆེད་དུ་དགེ་བ་དེ་དག་ལས་མཚོན་ནས་རང་གིས་བསགས་པའི་དགེ་བ་དེ་དག་ལས་མཚོན་ནས་ཨ་ནི་དེའི་སྟོབས་ཀྱིས་ཨ་ནི་རང་ཉིད་པའི་མ་འོངས་པར་སངས་རྒྱས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྙམ་པའི་འོ་དེ་འདྲ་གི་ཐོག་ནས་ད་སྨོན་པ་བྱང་ཆུབ་ཀྱི་སེམས་བཟུང་གི་ཡོད་སྙམ་པའི་འོ་ད་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གཉིས་སོང་བས་ལན་གསུམ་པའི་སྐབས་སུ་ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བཤད་པའི་སྐབས་སུ་ལ་ཨ་ནི་རང་གི་རྒྱུད་ལ་ཡང་སྨོན་པ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་སྐྱེས་བྱུང་བསམ་པ་གལ་སྲིད་ཡོད་པ་ཡིན་ན་གོང་དུ་འཕེལ་སོང་བསམ་པ་ཅིག། གལ་སྲིད་མེད་ན་ཡང་འོ་དེ་ལྟ་བུ་ཨ་ནི་སྨོན་པ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་རང་གི་རྒྱུད་ལ་སྐྱེས་སོང་སྙམ་པའི་སྒོ་ནས་ ལན་གསུམ་པ་འདི་ཡང་རྗེས་ཟློས་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ལྟ་བུའི་དེ་ནས་རང་གི་རྒྱུད་ལ་ད་ད་རེས་དངོས་གནས་དྲང་གནས་ཀྱི་བི་གའི་ད་སྨོན་པ་བྱང་ཆུབ་ཀྱི་སེམས། འོ་ད་འདི་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེས་བྱུང་བསམ་པ་ཅིག། ད་སྨོན་པ་བྱང་ཆུབ་ཀྱི་སེམས་སྐྱེས་ནས་ད་ལྟ་ངས་ནི་སྨོན་པའི་ཡུལ་དུ་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དམ་བཅས་ནས་དེ་འདྲ་ཅིག་གི་ཐོག་ནས་བློ་ནི་སྨོན་པ་བྱང་ཆུབ་ཀྱི་སེམས་སྐྱེས་པ་རེད། ད་དེ་ལས་ལྷག་པ་ཅིག་གིས་ད་འགྲོ་བ་སེམས་ཅན་ཐམས་ཅད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་གི་ཆེད་དུ་བདག་གིས་པའི་ཁུར་དུ་བླངས་པའི་སེམས་དངོས་གནས་དྲང་གནས་ཀྱི་བས་ན་བྱང་ཆུབ་ཀྱི་སེམས་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ནས་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་དེ་ནི་ཚུལ་བཞིན་དུ་བསླབ་པ་ཡིན་སྙམ་པ་བྱས་ནས། འོ་ད་དེ་ཡང་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཁ་སང་ཁ་ཉིན་ཕན་ཡོན་ཞུས་པ་ནང་ལྟར་གྱི་བས་ད་དངོས་གནས་དྲང་གནས་ཀྱི་བས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དེ་ནི་ལམ་འདི་ཉམས་སུ་བླངས་ནས་ཐུགས་དམ་གྱི་མཐིལ་དུ་བྱས་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ནས་འགྲོ་བ་མཐའ་ཡས་པ་དེ་ནི་སྨིན་གྲོལ་གྱི་ལམ་དུ་བཀོད་པ་རེད། ང་ཡང་དེ་ནས་བས་དངོས་གནས་དྲང་གནས་ཀྱི་སྔོན་དེ་ནས་འོ་ད་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་སུ་སློབ་མས་བདག་གིས་དེ་ནས་སྐྱོང་དགོས་པ་ཡིན་ཙང་། འོ་དེ་ནང་ལྟར་གྱི་ཐོག་ནས་ད་ད་རེས་དངོས་གནས་དྲང་གནས་ཀྱི་སྔར་དེ་ནས་བས་ངས་སྐྱེ་མ་མྱོང་བ་ཅིག་གིས་ད་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་འོ་ད་བསྒོམས་ནས་འོ་ད་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་བླངས་པ་ལ་བརྟེན་ནས་ཨ་ནི་འོ་ད་དེ་བླངས་པ་ཙམ་དུ་མ་ཡིན་པའི་དེ་ནས་བས་རྒྱལ་སྲས་ཀྱི་སྤྱོད་པ་ལ་འོ་ད་ཚུལ་བཞིན་དུ་བསླབས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ད་ད་རེས་བྱེད་ཀྱི་ཡིན་སྙམ་པའི་སྒོ་ནས་ད་འཇུག་པ་བྱང་ཆུབ་ཀྱི་སེམས་འོ་ད་སྡོམ་པ་བླངས་པའི་འོ་ད་ཚིག་འདིའི་རྗེས་ཟློས་མཛད་པར་ཞུ། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་འདོད་པར་འདོད་པའི་སེམས། རྫོགས་པའི་བྱང་ཆུབ་འདོད་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི། བླ་མ་རྒྱལ་བ་སྲས་བཅས་ལ། བླ་མ་རྒྱལ་བ་སྲས་བཅས་ལ། བདག་ལ་དགོངས་པར་མཛད་དུ་གསོལ། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་བསླབ་པ་ལ། བྱང་ཆུབ་མཆོག་གི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། འོ་དེ་དག་གིས་དེ་ནི་ལན་གཉིས་ཕྱིན་གསུངས་ནས་ལན་གསུམ་པ་དེ་ནི་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་ཚིག་རྫོགས་པ་དང་འདྲ་འདྲ་ལ་ཡང་རང་གི་རྒྱུད་ལ་དེ་ནི་འོ་ད་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་ད་སྐྱེས་བྱུང་སྙམ་པ་ཅིག་ད་སྐྱེས་ནས་འདི་ནི་ཇི་སྲིད་འདི་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་བར་དུ་ད་སྡོམ་པ་དེ་མི་གཏོང་བ་བྱས་ནས་འགྲོ་བ་སེམས་ཅན་གྱི་ཐམས་ཅད་ཀྱི་དོན་དག་དེ་ད་ང་རང་རང་གིས་བྱེད་ཀྱི་ཡིན་སྙམ་པའི་ད་བློ་ཤུགས་དྲག་པོ་ཞིག་སྐྱེས་ནས། འོ་ད་འདིའི་སྒོ་ནས་ལན་གསུམ་པ་དེའི་རྗེས་ཟློས་མཛོད། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་དེ་གི་དེ་ནས་སྨོན་འཇུག་བྱང་ཆུབ་ཀྱི་སྡོམ་པ་བཟུང་ནས་ད་དེའི་རྗེས་ལ་དེ་ནས་འདི་འོ་ད་དེ་ཡིན་པ་རེད། དེ་ནས་སྤྲོ་བ་བསྐྱེད་པ་ཟེར་ཡིན་ཏེ་ད། འདི་འདྲ་ཡིན་ཙང་། འོ་ད་སྤྲོ་བ་བསྐྱེད་པའི་ཚིག་འདི་རྗེས་ཟློས་མཛོད། དེང་དུས་བདག་ཚེ་འབྲས་བུ་ཡོད། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། ཨོ་ཡ། ད་མ་ཞུ། ད་མ་ཞུ་བཞག་འགྲིག་ད་མ་ཞུ་ན། ཨོ་ཡ། ཨོ་ད་དེ་འདྲའི་གི་དེ་ནས་སྨོན་འཇུག་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླངས་བྱས་ནས་ད་དེ་རིང་དངོས་གནས་དྲང་གནས་ཀྱི་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་ཨོ་ད་དེ་ནས་བའི་སྤྱོད་པ་ལ་བསླབ་ཡ་གི་ད་ཨོ་ད་དེ་འདྲའི་གི་སྙིང་སྟོབས་ཀྱི་དེ་ནས་བློ་ཅིག་སྐྱེས་ནས་ཡོད་པ་ཡིན་ཙང་ཨ་ནི་དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། འོ་ད་ཐོབ་པ་དེ་དེ་ནས་བའི་ཐོབ་པ་གོ་ཆོད་པ་བྱས་ནས་དེ་རིང་སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཡིན། སངས་རྒྱས་རིགས་སུ་བྱང་ཆུབ་སེམས་དཔའི་རིགས་སུ་སྐྱེས་ནས་བྱང་ཆུབ་ཀྱི་སྡོམ་པ་བཟུང་ནས་བྱང་ཆུབ་སེམས་དཔའི་རིགས་སུ་སྐྱེས། དེ་འདྲ་ཡིན་པ་ཡིན་ན་སངས་རྒྱས་སྲས་སུ་བདག་གྱུར་ཏོ། ད་དེ་རིང་ང་ནས་ཨ་ཉག་འདི་ནས་སངས་རྒྱས་ཀྱི་སྲས་ཟེར་ཡ་རེད་ད། འོ་ད་དེ་འདྲ་གི་རྒྱལ་བའི་སྲས་ཟེར་ཡ་རེད་ད་མིང་ཐོབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ནི་བདག་གིས་ཅི་ནས་ཀྱང་ད་ནས་བཟུང་སྟེ་ངས་ཨ་ནི་སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཡིན་ཙང་བྱང་ཆུབ་སེམས་དཔའི་རིགས་སུ། རྒྱལ་བའི་སྲས་ཀྱི་རིགས་སུ་སྐྱེས་པ་ཡིན་ཙང་རིགས་དེ་དང་མཐུན་པའི་ལས་ག་རེ་ཡོད་རེད་ཟེར་ན་རྒྱལ་སྲས་ཀྱི་སྤྱོད་པ་ལ་ཚུལ་བཞིན་དུ་བསླབ་པ་ཡིན་བསམ་པ་བྱས་ནས་སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ་ཟེར་བྱས་ནས་ད་སེམས་ལ་སྤྲོ་བ་དེ་ནས་དཔག་ཏུ་མེད་པ་ཅིག་སྐྱེས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རེས་དེ་ནི་དངོས་གནས་དྲང་གནས་ཀྱང་ད་སྨོན་འཇུག་བྱང་ཆུབ་ཀྱི་སེམས་དེ་ནི་སྡོམ་པ་བཟུང་ནས་འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་རིགས་སུ་སྐྱེ་ཡ་དེ་འདྲ་ཡོད་ད་པས། དེ་ནི་བསོད་ནམས་རླབས་པོ་ཆེ་བསགས་ཡ་གི་དེ་ནི་སྐལ་བ་བཟང་པོ་ཅིག་ཡིན་བསམ་པའི་ཐོག་ནས་ད་སེམས་ནང་པའི་སྤྲོ་བ་དགའ་སྣང་ཅིག་གི་ཐོག་ནས་སྐྱེས་པ་ཡིན་ན་ཨ་ནི་སྤྲོ་བ་སྐྱེས་པ་ཟེར། ད་དེ་འདྲའི་གི་སྡོམ་པ་བཟུང་བ་ཡིན་ཙང་ད་འདི་ལ་དེ་ནི་བསླབ་བྱ་འཛིན་པ་འོ་ད་ཚར་གཅིག་ཟེར། ད་ད་ལྟ་དེ་བླ་མ་རིན་པོ་ཆེའི་ཚིག་དོན་གསུང་བཤད་དྲངས་ཏེ་དབུ་བསྐོར་ཏེ་གསུངས་ཤིང་སློབ་མ་རྣམས་ཀྱིས་རྗེས་ཟློས་བྱས། ད་དེ་ནས་ནི་རང་རེ་དེ་ནི་བྱང་ཆུབ་སེམས་བསྐྱེད་པ་ན་ད་ག་རེ་ཡོད་རེད་ཟེར་ན་དེ་རིང་ང་རང་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་ནས་འོ་ད་དེ་འདྲའི་གི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་དགོས་ཡིན་སྙམ་པའི་ད་སྙིང་སྟོབས་ཆེན་པོའི་གི་ད་འོ་ད་དམ་བཅའ་ཞིག་བྱས་པ་ཡིན་ཙང་ཆོས་རིན་ཆེན་རབ་འབྱམས་ན་བཞུགས་པའི་རྒྱལ་བ་རྣམས་ཞིང་ཁམས་དེ་ནི་བཞུགས་ཁྲི་ཐམས་ཅད་པའི་བེར་གྱིས་གཡོས་ནས་རེད་པ་དང་ག་རེ་རེད་ཟེར་ན་ཁ་སང་ཁ་ཉིན་ལམ་རིམ་ནང་ལ་ཐོན་པ་ནང་ལྟར་བྱས་ནས་ཡུལ་གཅིག་ལ་ཨ་ནི་སྐྱེས་བུ་བྱང་ཆུབ་ཀྱི་སེམས་སྐྱེ་མཁན་ཅིག་ཡོད་པ་ཡིན་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རབ་ཏུ་མཉེས་ནས་དེ་ལ་ཨ་ནི་ཐུགས་སྨོན་མཛད་ཡ་དང་འོ་དེ་འདྲ་གི་ཡོད་རེད། དེ་འདྲ་ཡིན་པ་ཚེ་དེ་ནང་ལྟར་བྱས་ནས་ད་རེས་ང་རང་ཚོ་གི་སྨོན་འཇུག་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཡ་གི་དམ་བཅའ་འོ་ད་དེ་འདྲ་གི་བླ་ན་མེད་པ་ཅིག་དེ་ནི་བྱས་པ་ཡིན་ཙང་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཞིང་ཁམས་ཡོད་པས་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དེ་བཞུགས་ཁྲི་བེར་གྱིས་གཡོས་ནས་དེ་གི་དེ་ནི་འཁོར་རྣམས་ཀྱིས་ཡར་ཞུས་ནས་ནི་རྒྱལ་བ་རྣམས་ལ་ཡར་ཞུས་ནས་དེ་འདྲ་གི་ད་བཞུགས་ཁྲི་རབ་ཏུ་གཡོ་བ་དེ་དེའི་རྒྱུ་རྐྱེན་ག་རེ་རེད་ཟེར་ཡར་ཞུས་ཡོང་དུས་འོ་ད་ད་ག་ནང་འོ་ད་དེ་གནས་དེ་དང་དེ་ཟེར་བྱས་ནས་ད་རྒྱལ་བའི་མ་གནས་དེ་དང་དེ་དཔེར་ན་ད་ད་རེས་ཡིན་པ་ཡིན་ན། གར་ཡུལ་འོ་ད་ནེ་པ་ལའི་དཔལ་ལྔ་ལྡན་གྱི་དེ་ནི་ལྗོངས་སུ་འོ་ད་གནས་མཆོག་དེ་ནི་མཆོད་རྟེན་རྣམ་པ་གསུམ་གྱི་ཡ་གྱལ་དུ་གྱུར་པའི་མཆོད་རྟེན་འཕགས་པ་ཤིང་ཀུན་ཟེར་གྱི་དེ་འདྲ་གི་ད་འོ་ད་དེ་ནི་བྱིན་རླབས་ཀྱི་ཚན་ཁ་རབ་ཏུ་འབར་བའི་དེའི་གྲོང་ལ་ཡང་ཨ་ནི་འོ་ད་དེ་ནི་གནས་ཡིན་པ་ཡིན་ན་དགེ་ལྡན་གཉའ་ནམ་དེ་ནི་འཕེལ་རྒྱས་གླིང་གི་དེ་ཟེར་དེ་འདྲ་གི་ད་གཙུག་ལག་ཁང་གི་ནང་ལོགས་ལ་ཡང་ཨ་ནི་སློབ་མ་འདི་དང་འདི་བྱ་བ་འོ་བླ་མ་འདི་དང་འདི་ཟེར་ད་སློབ་མ། དེ་ནས་བློ་བཟང་ཡེ་ཤེས་འཕྲིན་ལས་རྒྱལ་མཚན་ཞེས་ཡང་གཅིག་གི་དྲུང་ནས་ལ་ཡང་ནི་སློབ་མ་རྣམས་ཀྱིས་ད་དེ་འདྲ་ཡོད་པའི་ཐུགས་བསྐྱེད་ནས་འོ་ད་དེ་ནས་ད་ནས་བཟུང་ནས་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་ཡོད་སྙམ་པའི་ཐུགས་དམ་ཐུགས་ཀྱི་དམ་བཅའ་བླ་ན་མེད་པ་ཅིག་བསྐྱེད་ནས་ད་སྨོན་འཇུག་གཉིས་ཀྱི་དེ་ནས་སྡོམ་པ་བཟུང་བ་འོ་ད་དེའི་གི་དེ་ནས་སྨོན་ལམ་གྱི་སྟོབས་དང་བསོད་ནམས་ཀྱི་དེ་ནས་བཞུགས་ཁྲི་གཡོས་པ་རེད། འོ་ད་དེ་འདྲའི་གི་དེ་ནས། སྐལ་ལྡན་གྱི་དེ་ནི་སློབ་མ་རྣམས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་མཐུ་ཡིན་ཞེས་གསུངས་ཤིང་། སེམས་དེ་མི་ཉམས་པ་དང་སྤྱོད་པ་ཡོངས་སུ་རྫོགས་པའི་ཆེད་སྨོན་ལམ་མཛད་པ་ཡིན་གསུངས། དེ་འདྲའི་ཐོག་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ང་རང་ཚོ་དེ་རིང་གི་སེམས་བསྐྱེད་བྱས་པ་དེ་མི་ཉམས་པ་དང་ད་ནང་བཞིན་གྱི་རྒྱལ་སྲས་ཀྱི་སྤྱོད་པ་དེ་ནི་ལྷ་ཡོངས་སུ་རྫོགས་པའི་དེ་འདྲའི་གི་ཆོས་དང་ནི་ཐུགས་སྨོན་མཛད་ནས་འོ་ད་ཐུགས་རབ་ཏུ་དགྱེས་ནས་ང་རང་ཚོ་ལ་ཐུགས་སྨོན་མཛད་ཀྱི་ཡོད། འོ་ད་དེ་ནས་ནི་སེམས་བསྐྱེད་ཀྱི་རྫས་གང་ལྕོགས་བླ་མའི་ཕྱག་ཏུ་བཞེས་ཤིང་ནི་འཕྲོས་ཀྱང་མཆོད་གཡོག་པ་རྣམས་ཀྱིས་བཟུང་བ་དང་བཅས། ད་ཕྱག་བཞེས་དོན་དུ་གང་ག་ནི་མ་ བཤད་བཞག་ཡོད་འདི་མ་ཞུས་བཞག་གི་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཉམས་ལེན་གནང་ཡ་དང་དེ་འདྲ་གི་ད་ཨ་ནི་ཐུགས་བསྐྱེད་ཡོད་རེད་བསམ་པ་བྱུང་སོང་། དེ་འདྲ་ཡིན་ཙང་རང་ཅག་རྣམས་ཀྱི་ད་ལམ་འདི་ནི་མདོ་སྔགས་གསུང་རབ་ཀུན་གྱི་སྙིང་པོ། འོ་ད་སྔོན་བྱོན་གྱི་རྒྱལ་བ་རྣམས་ཀྱི་དེ་ནི་གཤེགས་ཤུལ། རྒྱ་བོད་ཀྱི་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བའི་མན་ངག་འོ་ད་གྲུབ་མཆོག་དྷརྨ་བཛྲ་ཡབ་སྲས་ཀྱི་བཀའ་སྲོལ། དགེ་ལྡན་སྤྲུལ་པའི་གླེགས་བམ་ལས་བྱུང་བའི་མན་ངག་གི་སྙིང་པོ། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་ས་ལ་མྱུར་བ་མྱུར་བར་ཁྲིད་པའི་ཐབས་ཟབ་མོ་ལམ་གྱི་ལུས་ཡོངས་སུ་རྫོགས་པ་བླ་མ་ལྷ་ཡི་རྣལ་འབྱོར། འོ་ད་ལམ་གྱི་ལུས་ཡོངས་སུ་རྫོགས་པ་དེ་ནི་བྱང་ཆུབ་ལམ་གྱི་རིམ་པ། འོ་ད་འདི་གི་དེ་ནི་ཟབ་ཁྲིད། འོ་ད་ཉན་པའི་དེ་ནི་དགེ་རྩ་དཔག་ཏུ་མེད་པ་ཅིག་བྱུང་ཡོད་རེད། འོ་ད་འདི་འདྲའི་འདྲ་པོ་དགེ་རྩ་དེ་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པའི་དགེ་རྩ་འདི་ཡིས་མཚོན་པའི་དུས་གསུམ་གྱི་དགེ་ཚོགས་རྣམས་ཀྱི་དེ་ནི་ཆུད་མི་འཛའ་བའི་ཟེར་ད་འཕྲོ་བརླག་མ་འགྲོ་བའི་ཆེད་དུ་རྗེ་བཙུན་བྱམས་པ་མགོན་པོ་ལ་ཡར་བཅོལ་ནས་ང་རང་ཚོ་གི་དགེ་བ་དེ་རྗེ་བཙུན་བྱམས་པ་མགོན་པོ་ལ་ཡར་བཅོལ་བ་ཡིན་ན་ང་རང་ཚོ་གི་དགེ་བ་དེ་དེ་ནི་ཇི་སྲིད་བར་དུ་མི་ཟད་པ་ཡིན། དེ་འདྲ་ཡིན་ཙང་ནམ་ཞིག་དེ་ནས་ཨ་ནི་གླིང་འདིར་ཟེར་ད་འཛམ་གླིང་འདིར་ཡང་རྒྱལ་བ་བྱམས་པ་མགོན་པོ་མཆོག་གི་སྤྲུལ་སྐུ་མཛད་པ་སྟོན་པའི་དེའི་ཚེ་ན་དགེ་རྩ་འདི་དག་གི་མཐུས་ད་འདིའི་སྟོབས་ཀྱིས་ད་ལྟ་ང་རང་ཚོ་གི་དགེ་རྩ་ཡང་བཅོལ་ཤེས་པ་འདིའི་སྟོབས་ཀྱིས་ཨ་ནི་རང་རེ་རྣམས་འདི་ནི་རྒྱལ་བ་བྱམས་པ་མགོན་པོའི་འཁོར་གྱི་ཐོག་མར་གྱུར་ནས་འོ་ད་འཁོར་གྱི་ཐོག་མ་ཉིད་དུ་བདག་གྱུར་ཅིག་ཟེར་སྨོན་ལམ་བརྒྱབ་པ་ནང་ལྟར་གྱི་འཁོར་གྱི་ཐོག་མར་གྱུར་ནས་གསུང་གི་བདུད་རྩི་ལ་དེ་ནི་ལོངས་སྤྱོད་རྒྱུ་བྱུང་ཡག་གི་དེ་འདྲ་གི་དེ་ནི་བསོད་ནམས་དང་འོ་དེ་ནི་བག་ཆགས་འཇོག་ཡག་ད་ག་ནང་བཞིན་གྱི་བླ་མེད་བྱང་ཆུབ་ལུང་བསྟན་ཐོབ་པའི་གི་ད་རྒྱལ་བ་བྱམས་པ་མགོན་པོ་དེ་ནི་འོ་ནི་ཕྱག་གཡས་པ་དེ་རང་གི་མགོ་ལ་བཞག་ནས་ཨ་ནི་བླ་མེད་བྱང་ཆུབ་ཀྱི་ལུང་བསྟན་ཐོབ་པའི་གི་དེ་ནི་བསྔོ་བ་བྱས་པ་ཡིན། དེ་རིང་ང་རང་ཚོ་དགེ་རྩ་ཡར་བཅོལ་བ་དེ། འོ་ད་དེ་འདྲའི་གི་ད་ཚར་གསུམ་བཏོན་ནས་ནམ་ཞིག་རྡོ་རྗེ་མ་དེ་ཚར་གསུམ་འདོན་དགོས་རེད། ལན་གསུམ་པའི་མཐའ་དེ་ལ་ད་ད་ལྟ་ནས་ཞུས་བཞག་ན་ཚར་གསུམ་དེ་ལན་གསུམ་པའི་མཐའ་དེ་ན་ཨ་ནི་ངེད་ཀྱི་མཆོད་རྫས་ནམ་མཁར་མཐོ་བ་དང་ཁྱེད་རང་རྣམས་ཀྱི་དགེ་རྩ་རྣམས་བཀྲ་ཤིས་རྟགས་བརྒྱད་དང་། འོ་ན་ཡིན་རྒྱུའི་ངོ་བོ་དགེ་རྩ་ཡིན་པ་ལ་རྣམ་པ་དེ་དེ་གའི་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་ལ་སོགས་པ་དང་མཆོད་རྫས་ཀྱི་ངོ་བོ་རྣམ་པ་ལ་ཡང་སྤྲུལ་ནས་འོ་དེ་འདྲ་གི་དེ་ནི་དགའ་ལྡན་ཡིད་དགའ་ཆོས་འཛིན་དུ་རྗེ་བཙུན་བྱམས་པ་མགོན་པོ་གི་དེ་ཉེ་འཁོར་ལ་ཡང་མཆོད་རྫས་དེ་ཚོ་གང་ག་ཡར་བབས། དེ་ནི་རྒྱལ་བ་བྱམས་པ་མགོན་པོས་ཀྱང་དེ་ནི་དགེ་རྩ་བདག་གིར་ཡང་བཞེས་ནས་ཐུགས་རབ་ཏུ་དགྱེས་པའི་སྒོ་ནས་དེ་དགེ་རྩ་བདག་གིར་བགྱིས་ནས་དེ་ནི་ང་རང་ཚོ་ལ་ཐུགས་སྨོན་འོ་ན་རྒྱ་ཆེན་པོ་གནང་སོང་སྙམ་པའི་འོ་དེ་འདྲ་གི་ད་དགོངས་པ་བཞེས་དགོས་ཡ་འོ་དེ་འདྲ་རེད། ད་དེའི་རྗེས་ལ་དེ་ནི་བླ་མ་དེ་ནི་འོ་ད་དེ་ནི་གསུང་ཆོས་གནང་མཁན་གྱི་ད་བླ་མ་རིན་པོ་ཆེ་འདི་དབུ་སྐོར་མཛད་དེ་སློབ་མས་ཚང་མས་ལན་དུ་གསུངས་ཡོད་པའི་ཕྱག་བཞེས་ཡོད་རེད། ད་ག་རེ་ཡང་འདུག་པ་ཅིག་གཅིག་མི་འདུག་པ་ནི། འོ་འདུག་འདུག་ཁྱེད་གཉིས་འདྲ་པོ་དེ་འདྲའི་དགོས་རེད། ད་ཐུག་ཡ་ཅག་གཉིས་དགོས་རེད། ད་མཆོད་རྫས་དེ་ཚོ་ཡར་ཕྱག་ནས་འཇུས། ཨ་ནི་ངས་དེ་ནམ་ཞིག་རྡོ་རྗེ་མ་མར་བཀོད་ཡོང་དུས་ཨ་ནི་ཚང་མ་ལོག་གི་མཉམ་འདོན་བྱས། ནམ་ཞིག་རྡོ་རྗེ་མ་དེ་དེ་གས་མ་གཞི་ད་དགེ་འདུན་པ་ཚོ་ཚང་མ་ད་ཐུག་ཡོད་རེད་པ། དེ་ནི་མེད་པ་ཡིན་ན་ད་ཨ་ནི་དེ་ཕྱག་དཔེ་ཡོད་ན་མེད་ན་ནམ་ཞིག་རྡོ་རྗེ་གདན་གྱི་རི་བོ་བོ་བྱམས་མགོན་ཉིན་བྱེད་དབང་པོ་ཟེར་ཡ་དེ་ད་ཚར་གསུམ་འདོན་དགོས་རེད། དེ་ཚེ་ན་དངོས་གྲུབ་རྣམས་ཀྱི་ཟེར་ཡ་དེ་བྱས་ནས་མ་ཚར་གསུམ་འདོན་དགོས་རེད། ཨུ་ཐུག་ག་རེད། འོ་ད་ད་གིན་ཞུས་པ་ནང་ལྟར་གྱི་ཐུགས་སྨོན་རྒྱ་གང་ཆེ་གནང་བྱས་ནས་དེ་འདྲ་གི་ད་གསོལ་བ་སྨོན་ལམ་ཤུགས་དྲག་བྱས་ནས་རེད། སེམས་ལ་ཡིན་ན་ཡང་དེ་ནི་དགའ་སྤྲོ་དཔག་ཏུ་མེད་པ་དང་ལྡན་པའི་སྒོ་ནས་འོ་དེ་འདྲའི་གི་ད་ཐུགས་སྨོན་གནང་ཆོག་ཨ། འོ་ད་དེ་ཡིན་གཅིག་གི་དེ་ནི་ང་རང་ཚོ་ད་སྡོམ་པ་བཟུང་ཡ་ད་དེ་ནི་འོ་ད་དགེ་རྩ་དེ་ནི་རྒྱལ་བ་མགོན་པོ་ཞབས་དྲུང་དུ་ཡ་ནི་དགེ་རྩ་དེ་ནི་རྒྱལ་བ་བྱམས་པ་མགོན་པོ་ལ་ཡ་བཅོལ་བྱས་འོ་ད་དེ་འདྲ་ཡིན་པ་རེད། ད་དེ་ནས་ནི་གཉིས་པ་དེ་ནི་ཐོབ་པ་མི་ཉམས་པའི་བསྲུང་བའི་ཚུལ་ལ་ད་སྨོན་འཇུག་གི་བསླབ་བྱ་གཉིས་ནི། ད་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་གཉིས། དེ་ལ་དེ་ནི་དང་པོ་སྨོན་སེམས་ཀྱི་བསླབ་བྱ་ལ་དེ་ནི་ག་རེ་ཡོད་རེད་ཟེར་ན། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་བསླབ་པ་དང་། སྐྱེ་བ་གཞན་དུ་ཡང་དེ་ནི་འོ་ན་སེམས་བསྐྱེད་ཀྱི་རྒྱུ་མི་ཉམས་པའི་དེ་ནི་རྒྱུ་ལ་བསླབ་པ་གཉིས་བྱས། དང་པོ་ལ་བཞི་ལས། དང་པོ་ནི་ནི་སེམས་བསྐྱེད་ཀྱི་ཕན་ཡོན་དྲན་པ། འོ་ནི་གཉིས་པ་ནི་སེམས་བསྐྱེད་ཀྱི་མི་གཏོང་བའི་སྤེལ་བའི་ཕྱིར་དུ་ཉིན་ལན་གསུམ་མཚན་ལན་གསུམ་དུ་སེམས་བསྐྱེད་ཀྱི་སྡོམ་ད་སེམས་ལ་བཟུང་ཡ། གསུམ་པ་ནི་གཞན་གྱིས་ལོག་སྒྲུབ་བྱེད་པ་འདི་ཡི་དོན་མི་བྱ་སྙམ་པ་ལྟ་བུའི་བློ་ངན་སྐྱེ་བ་དེ་འགོག་པ། དེ་ནི་ད་སེམས་ཅན་དེ་ཟེར་དུས་གང་ལ་སེམས་ཅན་སུ་དང་སུ་ཡིན་ན་ཐ་ན་འབུ་སྲིན་ཚུན་ཆད་ལ་དབྱེ་བ་མེད་པ་ཅིག་གི་ཐོག་ནས་ད་ནི་སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན་བསམ་པ་ཅིག་དགོས་ཀྱི་ཡོད། བཞི་པ་ནི་ནི་སེམས་བསྐྱེད་འཕེལ་བའི་རྒྱུ་རུ་ཚོགས་གསོག་པ་རྣམས་ཡིན། ད་གཉིས་པ་ལ་དེ་ནི་བཞི་ཚན་གཉིས་ལས། དང་པོ་ནི་རྫུན་གྱི་བླ་མ་དང་མཁན་སློབ་སོགས་དབུ་བསྐོར་བ་དང་། གཞན་དགེ་བ་བྱེད་པར་འགྱོད་པ་སྐྱེ་རུ་བཅུག་པ། ཨ་ནི་བྱང་སེམས་ལ་ཞེ་སྡང་གིས་མི་སྙན་པ་བརྗོད་པ། དེ་ནས་ལྷག་བསམ་མ་ཡིན་པའི་གཡོ་སྒྱུ་བྱེད་པ་སྟེ་ནག་པོའི་ཆོས་བཞི་སྤོང་། ནག་པོའི་ཆོས་བཞི་མཁྱེན་པ་འདུག་ད་གཉིས་པ་དེ་ནི་ཤེས་བཞིན་དུ་དེ་ནི་རྫུན་སྨྲ། ཤེས་བཞིན་དང་རྫུན་སྨྲ་བ་སྤོང་བ་དང་། སེམས་ཅན་ལ་དེ་ནི་གཡོ་སྒྱུ་མེད་པའི་བསམ་པ་དྲང་པོ་གནས་པ། བྱང་སེམས་རྣམས་ལ་དེ་ནི་སྟོན་པའི་འདུ་ཤེས་བསྐྱེད་ཅིང་། ཨ་ནི་བསྐྱེད་དེ་དེ་ནི་དོན་གནས་ཀྱི་བསྔགས་པ་བརྗོད་པ། དོན་དང་མཐུན་པའི་ཨ་ནི་བསྔགས་པ་བརྗོད་པ། རང་གིས་སྨིན་པར་བྱ་བའི་ཡུལ་སེམས་ཅན་རྣམས་ལ་རྫོགས་བྱང་འཛིན་དུ་བཅུག་པ་དེ། ཨ་ནི་དཀར་པོའི་ཆོས་བཞི་བསྟེན་པ་ཟེར། ད་དེ་དཀར་པོའི་ཆོས་བཞི། ནག་པོའི་ཆོས་བཞི་སྤངས། དཀར་པོའི་ཆོས་བཞི་བསྟེན་པ་ཟེར་བ། ད་དེ་གོ་སྡོམ་པ་བླངས་ཚར་ནས། ད་གཉིས་པ་འཇུག་པའི་བསླབ་བྱ་དེ་ག་རེ་ཡོད་རེད་ཟེར་ན། འཇུག་པའི་བསླབ་བྱ་ནི་རྩ་ལྟུང་18་དེ་གསུངས་པ་རེད། ད་རྩ་ལྟུང་18་ཟེར་ཏེ། དེ་གི་སྡོམ་ནས་ཞུས་པ་ཡིན་ན། ད་བདག་བསྟོད་བྱེད། ཆོས་ནོར་མི་སྟེར་ཞིང་། བཤགས་ཀྱང་མི་ཉན་ཐེག་ཆེན་སྤོང་བ། དཀོན་མཆོག་དཀོར་འཕྲོག་སྐྱོ་པོ་ངུ་མི་འཕྲོག་མཚམས་མེད་ལྔ་དང་ལོག་ལྟ་འགྲོ་སོགས་འཇོམས། མ་ཆགས་སྟོང་ཉིད་བསྟན་དང་རྫོགས་བྱང་བཟློག་སོ་ཐར་སྤོང་ན་ཉེས་པའི་ཟབ་ཚུལ་སྨྲ། འོ་ད་དེ་གི་མ་གཞི་ཁ་སང་ཡི་གེ་བྱང་ཆུབ་སེམས་ཀྱི་ཕན་ཡོན་ཁ་ཐུག་འདི་ཡིན་ད་ཕྱིན་པ་རེད། དེ་འདྲ་ཡིན་ད་ད་ལྟ་སྡོམ་ལ་མ་ལོག་ནས་དེ་འདྲ་ཨ་ནི་ང་ད་ནི་མེད་ཐུབ་ཡ་དེ་འདྲའི་དགོས་མ། དེ་འདྲ་ཡིན་ཙང་མཆོག་གསུམ་དཀོར་ལེན་ཁྲིམས་ངན་དེ་ནས་འཆབ་སེམས་གཏོང་། ཉེས་དམིགས་མི་རྟག་སྤྱོད་ཐབས་མ་ལོག་དང་། དགག་དགོས་ངོ་ཚ་དྲི་མེད་ཀུན་དཀྲིས་བཞི། ཚང་དགོས་16་མི་དགོས་ལོག་ལྟ་དང་། སེམས་དོན་གཉིས་ཀྱི་རྩ་ལྟུང་18་གསུངས་ཞེས། རྩ་བའི་ལྟུང་བ་18་ཟེར། ད་ང་རང་ཚོའི་ནམ་རྒྱུན་ཐུགས་སྒྲུབ་བླ་མའི་རྣལ་འབྱོར་འདོན་མཁན་ཚོ་ཚང་མ་ལོག་ལ་ད་དེ་ཁ་ནས་འདོན་གྱི་ཡོད་ཙང་མཁྱེན་གྱི་རེད། ད་ཉེས་བྱས་846་དེ་ནི་མ་གུས་པ་བྱང་ཆུབ་སེམས་དཔའི་སྡོམ་པ་ཚུལ་ཁྲིམས་སྲུང་བ་ལ་བསླབ་དགོས་ཡོད། དེ་ཡང་དེ་ནི་ངས་ནི་ཁྱོད་ལ་ཐར་པའི་དེ་ནི་ཐབས་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་གསུངས་པ་བཞིན་དུ་ཟེར། ཨ་ནི་སྔར་དེ་ནི་སྔར་ཞུས་པ་དེ་དག་ཕྱིའི་དེ་ནི་ཤེས་རྒྱུ་ཙམ་དུ་མ་སོང་བར་ཉམས་ལེན་ལ་དེ་ནི་ཁྱད་ཅི་ཐུབ་དགོས་པ། འོ་ད་དཔེར་ན་དེ་ནི་མཚུངས་པ་ལ་ཚིག་སོགས་པའི་དེ་ནི་རྟ་དྲེལ་སོགས་ལ་སོ་སོར་འཚམ་པའི་ཁལ་ཅི་ནུས་རེ་འགེལ་བ་ལྟར་བློ་རབ་འབྲིང་ཐ་གསུམ་གྱི་ཨ་ནི་ནུས་ཚོད་དུ་བསྟུན་པའི་ཉམས་ལེན་མ་མཐའ་རེ་དེ་ནི་མ་མཐའ་རེ་གཅིག་ཀྱང་དེ་ནི་གནང་དགོས་པ་རེད། ད་སོ་སོས་སོ་སོ་བློ་ཡི་དེ་ནི་ཚོད་དང་འོ་ད་བློ་རབ་འབྲིང་ཐ་གསུམ་ལ་དཔག་པའི་ཉམས་ལེན་གང་ཐུབ་ཐུབ་ཅིག་གི་ཐོག་ནས་འོ་ད་བྱང་ཆུབ་ཀྱི་དེ་ནི་རྣམ་པ་གསུམ་གསུང་ཡ་དང་འོ་དེ་ནི་ཕན་ཡ་ལ་སོགས་པའི་དེ་ཐབས་འོ་དེ་དུས་ཀྱི་ཉམས་ལེན་ལ་དེ་ནི་དུས་རྒྱུན་དུ། ཆུ་བོ་རྒྱུན་བཞིན་དུ་གནང་དགོས་ཡ། གཙོ་ཆེར་དེ་ག་རེ་ཡིན་ཙང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་དེ་ནི་ཐུགས་དམ་གྱི་མཐིལ་དུ་བྱས་ནས་དམིགས་པ་གཞན་དང་གཞན་དེ་ཡི་གྲོགས་སུ་ཤེས་དགོས་པ་བསྐྱང་དགོས་སོ་ཟེར་ན་དེ་གལ་ཆེ་ཤོས་ཤིག་དེ་རེད། འོ་ན། ད་ནི་རང་ཅག་རྣམས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་བའི་སྲས་ཀྱི་སྤྱོད་པ་བླ་ན་མེད་པར་འཇུག་པའི་ཕྱིར་ནམ་མཁའི་མཐའ་ཁྱབ་ཀྱི་དེ་ནི་རིགས་དྲུག་འགྲོ་བ་ཀུན་གྱི་སོ་སོའི་སྡུག་བསྔལ་ཡིན། དེ་ནི་སོ་སོའི་སྡུག་བསྔལ་ཞིང་བླ་ན་མེད་པའི་ཕྱིར་ནི་བྱང་ཆུབ་ཀྱི་གོ་འཕང་ལ་འགོད་པར་སྨོན་པའི་ཆེད་དུ་སྨོན་འཇུག་གི་དེ་ནི་རེད། ད་འོ་ད་སྤྱོད་འཇུག་གི་སྨོན་ལམ་འོ་དེ་ནི་བླ་མ་རིན་པོ་ཆེ་ནས་དབུ་བསྐུལ་ཏེ་ལྷན་དུ་དེ་ནི་གསུང་དགོས་པའི་ཕྱག་བཞེས་ལྟར། ཚིག་དོན་དང་མཐུན་པ་དེ་ནི་མ་ཡེངས་པའི་ངང་ནས་གསུང་བར་ཞུ་ཟེར་བྱས་ནས་ད་དེ་གི་སྨོན་ལམ་དེ་ཡང་དེ་ཞིག་ཐག་ལས་འདུག་ཟེར། དེ་ནས་མཇུག་ཏུ་གཏང་རག་གི་བདེན་འབྲེལ་སྨོན་ལམ་ཤིས་པ་བརྗོད་པ་སོགས་ཡོངས་རྫོགས་བསྟན་པའི་སྙིང་པོ་བྱང་ཆུབ་ལམ་གྱི་རིམ་པའི་སྲོག་བཟང་དུས་མཐའ་ཡང་ནི་ནུས་པ་མེད་པ་ས་གསུམ་གྱི་མུན་སེལ་མཆོག་ཏུ་ཆེས་ཆེར་གསལ་བར་གྱུར་ཅིག་འོ་ད་ཆེས་ཆེར་གསལ་བར་གྱུར་ཅིག་འོ་ད་དེ་འོ་དེ་བྱས་ད་འདི་གི་ལུང་ཡང་མཉམ་དུ་རེད་འདུག་བྱང་ཆུབ་སེམས་དཔའི་སྡོམ་པ་སྡོམ་པ་འབོགས་ཆོག་ཅིག་ཅར་དུ་འབོགས་ཆོག་རིན་ཆེན་སྒྲོན་མེ་ཟེར་གྱི་རེད་བ། ད་ལུང་མཉམ་དུ་རེད་འདུག་ཡིན་ཙང་མཇུག་ཏུ་གཏང་རག་རེ་བྱས། འོ་དེ་དེ་བྱས་གྱུར་ཅིག་ཅེས་མཉམ་མེད་པ་ཤཱཀྱའི་རྒྱལ་པོའི་གྲགས་པའི་ལོ་ལ་ཡི་ཤྲཱི་ཉི་ཟེར་དཔལ་འབྱོར་གྱི་2013་ལ་བལ་ཡུལ་འཕགས་ཤིང་ཉེ་འདབས་སུ་ཉེ་འདབས་གཉའ་ནང་ནས་བཤད་སྒྲུབ་དགེ་ལྡན་འཕེལ་རྒྱས་གླིང་གི་དགོན་ཆེན་དུ་བྱང་ཆུབ་ལམ་གྱི་རིམ་པ་རྣམ་གྲོལ་ལག་བཅངས་སུ་གཏོད་པའི་ཉམས་ཁྲིད་ཉིན་25་རིང་བགྱིས་པ་དང་ཟེར། སྐབས་དེ་དུས་རེ་བ་དང་འདི་ལས་ནི་འདི་འདྲའི་བྱང་ཆུབ་ལམ་རིམ་རྣམ་གཞག་རྣམ་གྲོལ་ལག་བཅངས་འདི་ནི་ཉམས་ཁྲིད་བྱས་ནས་ཉི་མ་25་བྱས་པ་དེ་སྐབས་དང་བཅས། དེ་ནི་ཕྱི་ལོ་2014་ཟླ་བ་10་པའི་ཚེས་15་ནས་བལ་ཡུལ་བྲག་སྒོམ་དགེ་ལྡན་འགྲོ་མགོན་དེ་ནས་དགེ་ལྡན་འགྲོ་ཕན་ཀུན་ལྡན་ནས་དེ་ནས་ཉིན་གྲངས་20་རིང་ལ་དེ་ནས་ཟབ་ལམ་བླ་མ་མཆོད་པའི་འོ་ད་ཁྲིད་ཡིག་གསང་བའི་གནད་རྣམ་པར་ཕྱེ་བ་སྙན་བརྒྱུད་མན་ངག་གི་གཏེར་མཛོད་ཞེས་བྱ་བའི་མཆན་འགྲེལ་ཟུང་འཇུག་གྲུབ་པའི་འཕྲུལ་གྱི་མྱུར་མགྱོགས་མཁའ་འགྲོ་གསལ་བ་ཞེས་བྱ་བའི་ཉམས་ཁྲིད་ཀྱི་ཉམས་ཁྲིད་བགྱིས་པ་བྱས་པའི་ལེགས་གྲུབ་ཀྱི་མཇུག་ཏུ་གསན་ཁྲིད་བྱེད་པའི་སྐབས་སྟབས་བདེའི་ཆེད་དུ་བླ་མ་དམ་པ་རྣམས་ཀྱི་ཕྱག་བཞེས་འཁྲུལ་མེད་དུ་སྦྱར་བ་མ་ག་ལའང་བྱས། འདི་བྱས། ད་འདི་ཡན་ཆད་ཀྱི་དེ་ནི་ད་ཁ་སང་གི་དེ་ནི་མ་ཉུང་ཉུང་ཅིག་ལ་ད་འདི་མ་ཅིག་བསྡུ་བཞག་ན་ནི། འོ་ད་དེ། འོ་དེ་བྱས་ནས་ད། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། བཤེས་གཉེན་དང་ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་ཕྱི་དང་ནང་གི་བར་དུ་གཅོད་པའི་ཚུལ་ཉེ་བར་ཞི་བ་བྱིན་གྱིས་བརླབ་ཏུ་གསོལ་ཞེས་པ་ནི་དེ་ལྟ་བུའི་ལམ་བཟང་སྟོན་པ་པོ་བླ་མ་དང་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པའི་རྡོ་རྗེ་སྤུན་གྲོགས་ཐམས་ཅད། འོ་ད་རྡོ་རྗེ་སྤུན་གྲོགས་ཐམས་ཅད། ཁ་སང་གི་མཚམས་དེ་ནི་མ་རེད། འོ་དེ་ཉེ་བར་ཞི་བ་བྱིན་གྱིས་བརླབ་ཏུ་གསོལ་ཞེས་པ་ནི་དེ་ལྟ་བུའི་དེ་ནི་ལམ་བཟང་པོ་སྟོན་པའི་བླ་མ་དང་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པའི་རྡོ་རྗེ་སྤུན་གྲོགས་ཐམས་ཅད་ ཞགས་པས་བསྟན་ཅིང་། རང་གི་ཆོས་སྒྲུབ་པའི་ཕྱིར་ཕྱི་ནང་གི་བར་ཆད་དེ། ཕྱི་ཡི་བར་ཆད་ནི་དགྲ་རྐུན་ནད་གདོན་སོགས་དང་། ནང་གི་བར་ཆད་དེ་ནང་སེམས་ཀྱི་དེ་ནི་ཉོན་མོངས་སོགས་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་སྨོན་པ་ཡིན། དེ་ལྟར་བརྗོད་པས་ཚོགས་ཞིང་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དུ་གཅིག་ཏུ་གྱུར་པ་རང་ཅག་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡང་མདོ་སྔགས་ཀྱི་ལམ་ཉམས་སུ་ལེན་པའི་གེགས་བྱེད་ཀྱི་སྒྲིབ་པ་ཐམས་སྡིག་སྒྲིབ་ཐམས་ཅད་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། སླར་ཡང་དེ་ནི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་བརྗོད་པས་ཚོགས་ཞིང་རྣམས་ཀྱི་སྐུ་ལས་རང་འདྲ་མཉམ་པར་ཆད་ནས་རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་པས་ཚེ་དང་བསོད་ནམས་ལོངས་སྤྱོད་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་མདོ་སྔགས་ཀྱི་ལམ་ཉམས་སུ་ལེན་པའི་དེ་ནི་མཐུན་རྐྱེན་ཐམས་ཅད། མཐུན་རྐྱེན་རྣམས། འདི་ནི་མཐུན་རྐྱེན་རྣམས་བདག་རྐྱེན་སྤྱི་དང་བྱེ་བྲག་བླ་མ་མཚན་ཉིད་དང་ལྡན་པ་དང་གྲོགས། དེ་ནས་ཚད་ལྡན། དེ་ནས་ཞབས་པད་སྲིད་མཐའི་བར་དུ་བརྟན་པར་བཞུགས་པའི་མོས་པ་བྱེད། མོས་པ་བྱེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཅེས་པའི་བར་ནི། སྐྱེ་བ་ཚེ་རབས་ཐམས་ཅད་དུ་ཡང་དག་པར་བླ་མ་དགེ་བའི་བཤེས་གཉེན་དང་མི་འབྲལ་ཞིང་། འོ་ད་དེ་ནི་ཆོས་གདམས་ངག་ཟབ་མོ་ཐོབ་སྟེ། དེ་ལྟ་བུའི་དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་དེ་ཚུལ་བཞིན་ཉམས་སུ་ལེན་པའི་སྒོ་ནས་ས་དང་ལམ་གྱི་རྟོགས་པ་མཐར་ཕྱིན་ནས། མཐར་ཕྱིན་ནས་དེ་ནི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པར་ཤོག་ཅེས་བརྗོད་པས། སྐྱེ་བ་འདི་དང་ཕྱི་མ་ཀུན་ཏུ་བླ་མ་ཐུབ་དབང་རྡོ་རྗེ་འཆང་སྐད་ཅིག་ཙམ་ཡང་འབྲལ་བ་མེད་པར་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་རྣམས་ཉམས་སུ་བླངས་ཏེ་ས་དང་ལམ་ལྔ་ཡི་ཡོན་ཏན་མཐའ་དག་རབ་ཏུ་རྫོགས་ནས་མྱུར་དུ་བླ་མ་ཐུབ་དབང་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་ནུས་པའི་སྐལ་བ་ཅན་དུ་གྱུར་སོང་སྙམ་པའི་མོས་པ་བྱའོ། འོ་དེ་དེ། དེ་ལྟ་བུ་ལམ་གྱི་བགྲོད་ཚུལ་ལེགས་པར་ཤེས་ན། ཨ་ནི་དབུ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་བཟུང་མི་སློབ་པའི་ཟུང་འཇུག་གི་བར་གྱི་མདོ་སྔགས་ལམ་བཟང་ལ་གོ་བ་ལེགས་པར་ཆགས་པ་ཡིན། དེ་ལྟར་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་ཉིན་རེ་བཞིན་དུ་ཐུན་བཞིའམ། དེ་ནི་མ་མཐའ་ཐུན་གཅིག་ཏུ་བྱས་ཏེ། དེ་ནས་ཚུལ་བཞིན་ཉམས་སུ་ལེན་པ་ནི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཡིན་པས་ནུས་པ་ཅི་ཡོད་ཀྱིས་འབད་པར་བྱའོ། འོ་ཅེ་ད་གྲུབ་པ་རེད། དེ་ནི་སྨྲས་པ། འདྲེན་མཆོག་ཤཱཀྱའི་རྒྱལ་པོ་བསྟན་པའི་གནས། འཇམ་མགོན་རྒྱལ་བ་མཉན་པའི་ཐུགས་ཀྱི་བཅུད། ཉོན་མོངས་ནད་འཇོམས་བདུད་རྩི་སྨན་གྱི་མཆོག། འདོད་དགུའི་ལེགས་ཚོགས་འབྱུང་བའི་ཡིད་བཞིན་ནོར། ཤིན་ཏུ་ཁྲིད་ཀྱི་ལམ་བཟང་འདི་འདྲ་དང་། འཕྲད་པའི་སྐལ་བཟང་མངོན་དུ་གྱུར་པའི་ཚེ། དོན་མེད་ཚེ་འདི་བྱ་བ་མི་ཡོང་བར། དོན་ལྡན་སྙིང་པོ་སྒྲུབ་ལ་བརྩོན་པར་རིགས། སྐྱེས་སྦྱངས་དམན་ཞིང་ཅི་ཡང་མི་ཤེས་པར། རྣམ་གཡེང་གྲོགས་སུ་བསྟེན་པའི་འདུ་གསུམ་པ། བདག་འདྲའི་ལམ་བཟང་སྟོན་པར་མི་འོས་ཀྱང་། རང་གི་ཡིད་ལ་མི་བྱེད་གོམས་ཕྱིར་དང་། སྐལ་བཟང་གཞན་ལའང་ཅུང་ཟད་ཕན་སེམས་ཀྱིས། དམ་པའི་གཞུང་ལས་བཏུས་ཏེ་བགྱིས་པ་འདི། ཉེས་ཚོགས་ཅི་མཆིས་མཁས་པའི་མདུན་དུ་བཤགས། རྣམ་དཀར་དགེ་བའི་རྒྱལ་བསྟན་སྙིང་པོའི་བཅུད། བློ་བཟང་རྒྱལ་བའི་མདོ་སྔགས་ལམ་བཟང་འདི། ཕྱོགས་དུས་ཀུན་ཏུ་མི་ནུབ་དར་ཞིང་རྒྱས། དེ་འཛིན་སྐྱེས་བུའི་སྐུ་ཚེ་བརྟན་པ་དང་། བདག་སོགས་དེང་ནས་ཚེ་རབས་ཐམས་ཅད་དུ། ཐེག་མཆོག་དགེ་བའི་བཤེས་ཀྱིས་རྗེས་བཟུང་སྟེ། ཨ་ནི་ལམ་མཆོག་འདི་དང་ནམ་ཡང་མི་འབྲལ་ཞིང་། ཐོས་བསམ་སྒོམ་པའི་ཉམས་ལེན་མཐར་ཕྱིན་ཏེ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག། ཅེས་ལམ་རིམ་ཡོན་ཏན་གཞིར་གྱུར་མའི་གདམས་ངག་གདམས་དོན་ཉམས་སུ་ལེན་ཚུལ་བྱང་ཆུབ་ལམ་གྱི་རིམ་པའི་མན་ངག་ལེགས་བཤད་སྙིང་པོ་ཞེས་བྱ་བ་འདི་ཡང་། འདི་ནི་སྐྱབས་རྗེ་བྲག་སྣ། དེ་ནས་གོང་མ་རིམ་བྱོན་གྱི་གདན་ས་བོད་གངས་ལྗོངས་ས་ཡི་ཐིག་ལེ་བ་སྒང་ལྷོ་རོང་རྫི་ཐོ་དགོན་ཆེན་ལྷུན་པོ་ཆོས་སྡིངས་ཀྱི་མཁས་བླ་འདུས་མང་ཡོངས་ཀྱིས་བསྟེན་ཅིང་ནན་གྱིས་རྩོམ་སྐུལ་བྱུང་བ་དང་བསྟེན་བྱུང་བར་བརྟེན། ཨ་ནི་རིང་ནས་ཐུན་མོང་མ་ཡིན་པའི་དད་དང་གཡོ་བ་མེད་པའི་རྟེན་འབྲེལ་ལེགས་ཚོགས་བསམས་ཏེ། ཨ་ནི་སྐུ་ངོ་མ་ལྡོག་མ་ནུས་ཤིང་། དད་དམ་མཚུངས་མེད་དགེ་སློང་ཕུན་ཚོགས་སེང་གེ་སོགས་ནས་ཀྱང་བསྐུལ་བ་དང་། རང་ཉིད་ལའང་དུས་གསུམ་རྒྱལ་བ་ཀུན་ནས་བཀའ་དྲིན་བླ་ལྷག་ཏུ་ཆེ་བ་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་ཞལ་སྔ་ནས་མདོ་རྒྱུད་དབང་ལུང་མན་ངག་བུམ་པ་གང་བྱོའི་ཚུལ་གྱིས་བཀའ་དྲིན་སྩལ་ནུས་སྐལ་བཟང་ཐོབ་ཅིང་། ལྷག་པར་རྒྱུན་དུ་བྱང་ཆུབ་ལམ་གྱི་རིམ་པའི་གདམས་ངག་ཐོབ་པ་ཙམ་ལ་དཔའ་བར་སྨོན་པའི་རྒྱུན་གཏིང་དུ་བསྐོར་ནས་ཉམས་ལེན་ལ་བརྩོན་ཁུར་བགྱིས་པ་མི་བརྗེད་གོམས་པར་བྱ་བའི་ཕྱིར་དང་། སྐལ་མཉམ་གཞན་ལའང་ཅུང་ཟད་ཕན་ནུས་རེ་བས་སྤྱི་ལོ་2020ཐམ་པ་ཟླ་10པའི་ཚེས་26དང་བོད་རབ་བྱུང་བདུན་པའི་ལྕགས་བྱི་ལོ་གྲོ་བཞིན་ཟླ་བའི་ཡར་ཚེས་8ལ། འདི་ནས་ཡར་ཚེས་8ལྷ་མཚམས་འགྲུབ་སྦྱོར་དགེ་བའི་ཉིན། སྨྱུང་གནས་འཛིན་པ་ཤཱཀྱའི་དགེ་སློང་བྲག་སྣ་སྤྲུལ་སྐུ་བློ་བཟང་འཕྲིན་ལས་རྒྱལ་མཚན་དུ་འབོད་པས་ཤར་ཕྱོགས་ཐེ་ཝན་དུ་ཉམས་དགའ་བའི་གནས་བྲག་སྣ་དགེ་ལྡན་ལྷུན་གྲུབ་གླིང་དུ་མཇུག་རྫོགས་པར་བྱ་བ་འདིས་ཀྱང་བསྟན་པའི་སྙིང་པོ་འཇམ་མགོན་སྙན་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་སྒོ་ཐམས་ཅད་ནས་མི་ནུབ་དར་ཞིང་རྒྱས་པ་ཡུན་རིང་གནས་པར་གྱུར་ཅིག། སརྦ་མངྒ་ལ་ལམ་བྱེད། ཨ་ནི་སརྦ་མངྒ་ལ་ལམ་བྱེད། ད་ངས་མགོ་དེ་ནས་མར་བྱས་ནས་ཨོ་ཟེར་གྱི་མ་ཞུ་དགོས་ཡོད་དེ་མ་ཞུ་དེ། འོ་ད་ནི་འོ་དེ་ནི་མ་བལྟས་སོ། ད་ན་མོ་གུ་རུ་མེ་ཆུ་གོ་ཀ་ཡ། ལེགས་བྱས་མཚན་དཔེ་ཡོངས་སུ་རྫོགས་པའི་སྐུ། འགྲོ་བའི་རེ་སྐོང་ལེགས་བཤད་འདོད་འཇོའི་ཤེས་བྱ་མ་ལུས་མཁྱེན་པའི་ཐུགས་མངའ་བ། འདྲེན་མཆོག་ཐུབ་པའི་དབང་པོ་དགེ་ལེགས་སྩོལ། རྒྱལ་བའི་ལུང་བསྟན་ཤིང་རྟ་ཆེན་པོ་འདི། དཔལ་མགོན་འཕགས་པ་ཀླུ་སྒྲུབ་ཐོགས་མེད་ཞབས། ལམ་འདི་བརྒྱུད་པའི་མགོན་པོ་ཨ་ཏི་ཤ། བྱང་ཆུབ་སྙིང་པོའི་བར་དུ་བདག་གིས་ ཕྱག་གི་ཡུལ་རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་དཔལ་དབྱངས། གསུམ་ལྡན་ལུང་ནི་བཀའ་གི་ལུང་ནོར་བུ། ཐུབ་བསྟན་ཉིན་བྱེད་འཇམ་མགོན་ཙོང་ཁ་པ། ཀུན་མཁྱེན་བློ་བཟང་གྲགས་པའི་དཔལ་དེར་འདུད། གང་གི་འཁྲུལ་བྲལ་སྲིད་རྒྱུན་ལུགས་བཟང་ལ། ཞུགས་ནས་ཅུང་ཟད་དཀའ་བ་མྱོང་བ་ཡིས། མི་ལྡོག་བརྟན་པའི་སྟོབས་རྣམས་རབ་གཡོ་ཞིང་། ཡིད་རབ་དང་བས་མི་ཟད་དགའ་སྤྲོ་ཐོབ། བློ་བཟང་དམ་པའི་དགེ་ལེགས་གྲུ་ཆར་གྱིས། ཟླ་ལོ་པདྨའི་ཟེ་འབྲུ་རྒྱས་མཛད་པའི། རྨད་བྱུང་མཁྱེན་བརྩེའི་ཆུ་འཛིན་འབུམ་འཁྲིགས་པ། དྲིན་ཅན་བླ་མའི་ཐུགས་ཀྱིས་བདག་སྐྱོངས་ཤིག། དེ་ལ་འདིར་ཐོག་མར་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་རིམ་པ་ལམ་གྱི་རིམ་པ་སློབ་པ་སྐྱོང་ཚུལ་འཇམ་མགོན་རྒྱལ་བ་ཡི་འཇམ་མགོན་ཙོང་ཁ་པ་ཆེན་པོའི་གསུང་གི་སྙིང་པོ་ཡོན་ཏན་གཞིར་གྱུར་མ་ཞེས་བྱ་བའི་བྱིན་རླབས་ཀྱི་ཚན་པ་ཡོངས་སུ་འབུལ་བའི་དོན་འགྲེལ་དང་གདམས་པ་འདི་ཡི་སྒོ་ནས་ཇི་ལྟར་ཉམས་སུ་ལེན་ཚུལ། འོ་ཡ། ད་དེ་ཡན་ཆད་ཀྱི་དེ་ནི་གྲུབ་པ་ཡིན། འོ་ད་དེ་ཡན་ཆད་ཀྱི་དེ་ནི་ད་ཉི་མ་ཁ་ཤས་ཀྱི་ཐོག་ནས་ཨ་ནི་ལམ་འདི་བོད་ལ་ཨ་ནི་འདི་ཡི་ད་ས་བཅད་མ་གཏོང་བ་བྱས་ཏེ་ཞུ་ཡ་ནི་ད་གོ་སྐབས་དེ་འདྲ་བྱུང་བ་ཞེ་དྲག་རེད། དེ་ནི་འོ་ད་ཡིད་སྨོན་སྐྱེ་ཡ་དེ་མེད་སོང་ཞེ་དྲག་གི་དགའ་པོ་བྱུང་། དེ་འདྲ་ཡིན་ན་ཡང་ད་ཆོས་ཞུ་བ་རྣམ་པ་ཚོ་ཡང་འོ་ད་ཉི་མ་མང་པོ་གི་རིང་ལ་ཡ་དེ་འདྲ་གི་ད་དགེ་བ་རླབས་པོ་ཆེ་བསགས་བྱས་ནས་འོ་དེ་འདྲ་གི་གནང་ཡོད་རེད། དགེ་བ་དེ་ནི་བླ་ན་མེད་པ་ད་བྱང་ཆུབ་ཀྱི་དེ་ད་གོ་འཕང་སྒྲུབ་ཡག་གི་དུས་སུ་འགྲོ་ངེས་ཤིག་དག་པ་དེ་འདྲ་ཡིན་པ་རེད། ཨ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། འོ་དེ་འདྲ་གི་ད་ཐུགས་སྨོན་ད་གིན་ཞུས་པ་ནང་ལྟར་གྱི་ཐུགས་སྨོན་བྱང་ཆུབ་རྒྱ་ཁ་ཅིག་གནང་དགོས་ཡ། ལྷག་དོན་དུ་འོ་དེ་རིང་ཁ་སང་ང་རང་ཚོ་ཨ་ནི་འཇིག་རྟེན་འདི་ཁམས་འདི་ལ་དེ་འདྲ་གི་ཉོན་མོངས་འཁྲུག་རྩོད་སྲིད་རྩེའི་རྩེད་འགྲན་ལ་སོགས་པ་དེ་འདྲ་གི་ད་རྒུད་ཚོགས་མང་པོ་ཞིག་ཡོད་རེད། དེ་གི་ཐམས་ཅད་ཕར་ཞི་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ད་དངོས་གནས་དྲང་གནས་ཀྱི་ཞི་བའི་ད་གནས་ལ་གནས་ཐུབ་པ། འོ་ད་གང་ལྟར་མདོར་ན་ཨ་ནི་འགྲོ་བ་བདེ་བ་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། འོ་ད་ཆ་ཤས་གྲུབ་པ་ལོ་ཕྱུགས་རྟག་ངུ་མདོར་ན་བདེ་སྐྱིད་རྫོགས་ལྡན་གྱི་བར་ལ་ད་ལོངས་སྤྱོད་བྱེད་པ་ལ་ད་ཏན་ཏན་གྱི་སྨོན་ལམ་རྒྱག་དགོས་རེད། ཨ་ནི་ལྷག་དོན་དུ་དེ་རིང་ང་རང་ཚོ་ད་རེས་ཀྱི་དེ་ནི་ཆོས་འདི་འདྲའི་གི་དེ་གི་ལས་འོ་ད་དེ་ཆོས་ར་འདི་འདྲའི་ཡ་ནི་ཚོགས་བྱས་པ་དེ་འདྲའི་གི་རིང་ལ་ཡ་འོ་ད་དེ་ནི་བསྙེན་བཀུར་ཞུ་མཁན་གྱི་ད་སྦྱིན་བདག་རྣམ་པ། འོ་ད་དེ་གི་དེ་ནི་བསྙེན་བཀུར་ཞུ་ཡ་ད་དེ་འདྲའི་གི་ཐོག་ནས་ད་རླབས་ཆེན་པོ་གི་དགེ་བ་བསགས་ཡོད་རེད། དེ་འདྲའི་གི་ད་དགེ་སེམས་ཡོངས་སུ་རྫོགས་པ་ཐམས་ཅད་དེ་ནི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་དེ་ནི་འབད་མེད་དུ་འགྲུབ་པའི་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ། འོ་ད་དེ་འདྲའི་གི་ད་ཐུགས་སྨོན་སྐྱབས་འཇུག་རྒྱ་ཁ་ཅིག་གནང་། འོ་ད་དེ་ནི་མདོར་ན་དེ་ནི་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་བཤད་སྒྲུབ་འཁོར་ལོ་གསུམ་གྱི་བྱ་བ་རྣམས་དུས་རྟག་ཏུ་འདའ་བ། འོ་དེ་འདྲའི་གི་ད་ཐུགས་སྨོན་སྐྱབས་འཇུག་རྒྱ་ཁ་ཅིག་གནང་རོགས་ཞུ་ཡ་ཅིག་དང་། འོ་ད་དེ་འདྲ་ཡིན། འོ་ད་དེ་ཡན་ཆད་ཀྱི་དེ་ནི་འོ་ད་ད་གང་ཞུས་པ་ཐམས་ཅད་དེ་ནི་ཕྱག་ལེན་ལ་ཐུབ་པ་ཅིག་གི་བཀའ་དྲིན་སྐྱོང་བར་ཞུ། འོ་ད་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དང་འགྲོ་བ་ཀུན་ལ་ཕན་པས་ན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་ལུགས་གསལ་བྱེད་ཤོག། ད་ལྟ་ཐུགས་ཀྱི་རྒྱུད་ལ་ཅི་ལོ།